མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་དང་ལྷག་པར་དུ་སྙིང་ཐིག་ཡ་བཞིའི་ནང་ནས་ཟབ་མོ་ཡང་ཐིག་གི་དབང་ཞུ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་སྙིང་ཐིག་ཡ་བཞི་གི་ནང་ནས་བི་མ་སྙིང་ཐིག་ད་ནི་བླ་མ་ཡང་ཐིག་མ་བུ་གཉིས་ད་ཁ་སང་བར་དུ་ཕུལ་གྲུབ་པ་རེད། ད་དེ་རིང་དེའི་བི་མ་སྙིང་ཐིག་དང་མཁའ་འགྲོ་སྙིང་ཐིག་གཉིས་ཀྱི་སྤྱི་ཆོས་ལྟ་བུ་དེ་ཟབ་མོ་ཡང་ཐིག་སླེབས་ཡོད་རེད། ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱིས་མཛད་པ་རེད། དེ་ནས་མར་བརྒྱུད་ཡོང་བ་ཡིན་དུས། ད་ཟབ་མོ་ཡང་ཐིག་འདི་དམིགས་བསལ་ད་འགྲེལ་བཤད་མང་པོ་གང་མེད་པ་བྱས། ཁ་སང་བར་དུ་འགྲེལ་བཤད་ག་ལ་གང་འཚམ་ཅིག་ཞུས་ཟིན་པ་རེད། ད་དེ་ཡིས་འཐུས་བསྡད་པ་རེད། ད་དེ་སྤྱི་ཆོས་ཡིན་དུས་མར་དབང་ཕུལ་བཞག་ན་འཐུས་བསྡད་པ་རེད། ད་ཡིན་ན་ཡང་ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་ཟབ་མོ་ཡང་ཐིག་གི་ངོ་སྤྲོད་ཀྱི་ནང་ལ། ཁྲིད་ངོ་སྤྲོད་ཀྱི་ནང་ལ་དེ་ནས་ཤོ་ལོ་ཀ་ཅིག་ཡོད་རེད། ཆུ་དང་རྙོག་མ་རྒྱ་མཚོ་བཞིན། ཤར་སྣང་ཤེས་པ་རང་བཞག་ན། ད་དེ་ནས་ཡོང་བསྡད་ཡོད་རེད། ཟབ་མོ་འདི། ཆུ་དང་རྙོག་མ་རྒྱ་མཚོ་བཞིན། ཆུ་ལ་རྙོག་མ་ཡོད་རེད། ཆུ་རྙོག་མ་དེ་ཆུ་ཡི་རང་བཞིན་རེད་པས་ཟེར་ན་ཆུ་ཡི་རང་བཞིན་མ་རེད། རྙོག་མ་དེ་དྭངས་འགྲོ་ཡ་དང་ཕར་སྒྲུང་དུ་ཡོད་པ་རེད། སྒྲུང་དུ་ཡོད་པའམ་ཕར་དྭངས་དུ་ཡོད་པ་གསལ་དུ་ཡོད་པའི་གནས་ཚུལ་ཞིག་རེད། དེ་འདྲ་ཡིན་དུས་ཕར་སེལ་ན། ཆུ་ཡི་རྙོག་མ་དེ་ཕར་སེལ་བ་ཡིན་ན་ཆུ་ཡི་རང་བཞིན་དེ་གསལ་དྭངས་ཀྱི་རང་བཞིན་དེ་དང་པོའི་གནས་ཚུལ་སྟེང་དུ་ཕར་སོར་ཆུད་ཐུབ་ཡ་ཅིག་ཡོད་རེད། ཆུ་དང་རྙོག་མ་གི་དཔེ་ཅིག་རྒྱ་མཚོ་དང་རྦ་རླབས་དེ། རྦ་རླབས་དེ་རྐྱེན་གྱིས་བསྐུལ་ཡོང་དུས་རྦ་རླབས་ཀྱི་རྣམ་པར་མཐོང་བ་རེད་མ་གཏོགས་ངོ་བོ་དེ་རྒྱ་མཚོ་རང་རེད། དྭངས་ཤིང་གསལ་ལ་རྙོག་པ་མེད་པ། མི་གཡོ་བ། དེ་ལ་བརྟེན་ཏེ་ཆུ་དང་རྙོག་མ་རྒྱ་མཚོ་བཞིན། ཤར་སྣང་ཤེས་པ་རང་བཞག་ན། ད་འདི་བླ་མ་ཕྱི་ལྟར་དུ་སྒྲུབ་པ། ནང་ལྟར་དུ་སྒྲུབ་པ། གསང་བ་ལྟར་དུ་སྒྲུབ་པ། དེ་ནས་བླ་ན་མེད་པ་ལྟར་དུ་སྒྲུབ་པ་བཞི་བཞག་ཡོད་རེད། སྤྱིར་བཏང་བླ་མ་སྒྲུབ་དུས། རྫོགས་ཆེན་གྱི་སྐབས་ལ་ལྷག་པར་དུ་ད་སྙིང་ཐིག་གི་སྐབས་སུ། དེ་ཡིན་དུས་ད་ཁ་སང་བར་དུ་ཕྱི་ལྟར་དུ་སྒྲུབ་པ། ནང་ལྟར་དུ་སྒྲུབ་པ། གསང་བ་ལྟར་དུ་སྒྲུབ་པ་དེ་འགྲོ་ཟིན་པ་རེད། ད་དེ་རིང་འདི་ཡང་གསང་བླ་ན་མེད་པ་ཟབ་མོ་ཡང་ཐིག་འདི་ད་ནི་བླ་ན་མེད་པའི་གི་ད་བླ་ན་མེད་པའི་གི་གནས་ཚུལ་ཐོག་ནས་བླ་མ་སྒྲུབ་ཡོང་བ་རེད། བླ་མེད་ཀྱི་སྒྲུབ་སྟངས། བླ་ན་མེད་པའི་སྒྲུབ་ཚུལ། དེ་བཤད་ཡོང་དུས་ད་དེའི་སྐབས་སུ་ཁྲེགས་ཆོད་དང་ཐོད་རྒལ་གཉིས་ཀྱི་ཉམས་ལེན་དེ་གཙོ་བོ་ཡོང་གི་ཡོད་རེད། ཀ་དག་ཁ་སང་བར་དུ་མདོར་བསྡུས་ཅིག་ཞུས་པ་རེད། ཁྲིད་ཁོ་རང་ནང་ལ་དེ་ཡོད་རེད། ནང་དབྱིངས་ཕྱི་དབྱིངས་གཉིས་ཡོད་པའི་ནང་ནས་ནང་དབྱིངས་དེ། ནང་གི་དབྱིངས་དེ་ཀ་དག་ལ་བཞག་དེའི་ཆོས་སྐུ་མཐའ་དབུས་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ཚུལ་དེ་ཀ་དག་ལ་བཞག་གདངས་མ་འགགས་པ་ལྷུན་གྲུབ་ཀྱི་རང་རྩལ་དུ་བཞག་ནས། ད་བླ་ན་མེད་པའི་སྒྲུབ་ཡོང་དུས་ཁྲེགས་ཆོད་ཐོད་རྒལ་གཉིས་སླེབས་ཡོང་དུས་ཤར་སྣང་ཤེས་པ་རང་ཤར་ནས། ཐ་མལ་རྣམ་རྟོག་ཆོས་ཀྱི་སྐུ། རང་གྲོལ་གཞི་ལ་འདི་ལྟར་བཅལ། ཆོས་ཉིད་ཟད་སར་འཆོལ་བ་སླེབས་ཡོང་གི་འདུག་དེ་ཆོས་ཟད་བློ་འདས་རེད། ཐོད་རྒལ་གྱི་གནས་སུ་སླེབས་ཡོང་བ་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ལ་ཡང་དམིགས་བསལ་འགྲེལ་བཤད་མང་པོ་གང་མི་འདུག་དེ་ཡིན་ན་གཙོ་བོ་དེ་ད་བླ་ན་མེད་པ་ལྟར་དུ་སྒྲུབ་ཡོང་དུས། ང་ཚོ་སེམས་དེ་དབང་ཞུ་རིམ་བཞིན་དུ་ཉམས་ལེན་གྱི་ནང་ལ་འགྲོ་དགོས་རེད་པ། ཉམས་ལེན་འགྲོ་ཡོང་དུས་ཅིག་རྫས་ཀྱི་མཚན་མ་རྫས་ཀྱི་བྱིན་རླབས་ཐོབ་པ་ཙམ་ལ་བློ་གཏད་ཡིད་ཆེས་དེ་འདྲ་མ་ཡིན་པ་བྱས། དེ་ཡིན་ནང་དོན་དེ་ཉམས་ལེན་གྱི་སྟེང་ནས་འགྲོ་དགོས་ཀྱི་ཡོད་དུས། ད་དང་པོ་ནང་དབྱིངས་ཀ་དག་གི་དགོངས་པ་དེ་ད་ནི་ཅིག་སྟོང་གསལ་མཐའ་དབུས་མེད་པ་ཆོས་ཀྱི་སྐུའི་ངོ་བོ་ལ་བསྒོམ། དེ་ཡི་ངང་དུ་མཉམ་པར་བཞག་ད་དེ་ནས་ད་ལྟ་འདི་ཡི་སྐབས་སུ་ད་ཁྲེགས་ཆོད་འདྲ་པོ་ཅིག་ཆ་བཞག་པ་ཡིན་ན། དེ་ལྟ་བུའི་གི་ཀ་དག་གི་བདག་ཉིད་དུ་གྱུར་པའི་ཆོས་སྐུ། ཆོས་སྐུ་དེ་རེད། ཆོས་སྐུ་དེ་ག་རེ་ཟེར་ན་རིག་སྟོང་རྗེན་པ་རེད། རིག་པ་དང་སྟོང་པ་ཟུང་འཇུག་རིག་སྟོང་རྗེན་པ་དེ་ཆོས་སྐུ་རེད། དེ་འདྲ་ཡིན་དུས་རིག་སྟོང་རྗེན་པའི་ཆོས་སྐུ་དེ། ཆོས་སྐུ་རྗེན་པའི་གི་ངང་ནས། འཁོར་བ་མྱང་འདས་ལ་སོགས་པའི་གི་ཆོས་གང་སྣང་ན་ཡང་། གང་ཤར་རིས་མེད་ཟང་ཐལ་དུ་སྐྱོང་དགོས་པ་རེད། ད་དེ་ཁྲེགས་ཆོད་ཀྱི་ལྟ་བ་ངོ་མ་དེ་རེད་བ། གང་ཤར་རིས་མེད་ཟང་ཐལ་དུ་སྐྱོང་བ། དགོངས་པ་ཟང་ཐལ་གྱི་མཐར་ཐུག་གི་འབྲས་བུའི་ཉམས་ལེན་ཡང་དེ་རེད། གང་ཤར་རིས་མེད་ཟང་ཐལ་དུ་སྐྱོང་བ་དེ་ཁྲེགས་ཆོད་རེད། དེ་ཡིན་དུས་ང་ཚོ་སྤྱོད་ལམ་ལ་འཇུག་ཡོང་པའི་སྐབས་སུ་ ཅིག་རྣམ་རྟོག་འདྲ་མི་འདྲ་ཤར་ཡ་དང་གཞན་གྱི་རྐྱེན་འདྲ་མི་འདྲ་ག་རེ་བྱུང་པ་ཡིན་ན་ཡང་དེ་ལ་ཡ་དེ་ནས་ཅིག་སེམས་ཁུ་འཕྲིག་དང་། སེམས་སུན་པ་དང་སྐྱོ་སྣང་དང་། མ་བདེ་བ་དང་སྐྱོ་དུབ་ལ་སོགས་པ་དབང་དུ་མ་སོང་བ་དེ་གང་ཤར་རིས་མེད་ཟང་ཐལ་དུ་སྐྱོང་དགོས་པ་རེད། དེར་བརྟེན་ད་ལྟ་ཚིག་དེ་ལ་ཤར་སྣང་ཤེས་པ་རང་བཞག་ན་ཟེར་ཡ་དེ། ཤར་བའི་སྣང་བ། ཕྱི་ཡི་རྐྱེན་ནང་གི་རྐྱེན་གང་ཤར་བ་ཡིན་ན་ཡང་། ཤར་སོང་ན་དེའི་སྐབས་སུ་ལ་ཡ་དགག་སྒྲུབ་འདོར་ལེན་སྤང་བླང་མི་བྱེད་པར་ངང་གིས་བཞག་དགོས་རེད་གསུང་བ་རེད། དེ་ལ་དགག་སྒྲུབ་མ་བྱེད་པ་བཅས་བཅོས་མ་བྱེད་པ་ངང་གིས་བཞག་པ་རང་སར་རང་སོར་བཞག་པ། ངང་དུ་བཞག་པ། བཅོས་བསླད་མེད་པར་བཞག་པ། བཅོས་བསྒྱུར་མེད་པར་བཞག་པ། ཤར་སྣང་ཤེས་པ་རང་བཞག་ན། དེ་ཁྲེགས་ཆོད་རེད་དོ། རང་སྣང་ཟང་ཐལ་དུ་སྐྱོང་བ་རེད། ད་དེ་བཞག་ན་ག་རེ་ཕན་གི་རེད། རྐྱེན་ཁས་ལེན། རྐྱེན་ལ་གདོང་ལེན་བྱེད། དེ་ལ་ང་ཚོས་ཉམས་ལེན་བྱེད་ཡོང་དུས་ཕན་ཐོགས་ག་རེ་ཡོད་རེད། ཤར་སྣང་ཤེས་པ་རང་བཞག་ན་དེ་ལ་ཕན་ཐོགས་གང་ཡོད་རེད། ཐ་མལ་རྣམ་རྟོག་ཆོས་ཀྱི་སྐུ། ཚིག་གསུམ་པ་དེ། དེའི་ནང་ནས་ཐ་མལ་ཟེར་ཡ་དེ་མ་བཅོས་པ། ཕྱག་རྒྱ་ཆེན་པོའི་སྐབས་སུ་སོ་མ་རང་བབས་ལྷུག་པ་གཉུག་མ་ཟེར་ཡ་དེ་རེད། ཐ་མལ་གྱི་ཤེས་པ། ཐ་མལ་གྱི་ཤེས་པ་དེ་དུས་རྟག་ཏུ་ཡོད་རེད། རྣམ་རྟོག་གི་ནང་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ངོ་མ་ཤེས་རེད། དེ་ལ་འཛིན་ཞེན་དང་ཨ་འཐས་སུ་སོང་ཡོང་དུས་མ་མཐོང་བ་རེད། བཞག་ན་མཉམ་པར་བཞག་ནས་དེ་ཁོ་ན་ཉིད་ལ་སེམས་ན་དེའི་ནང་ནས་ཐ་མལ་རྣམ་རྟོག་ཐ་མལ་གྱི་གཉིས་ཀྱི་རེད། ཐ་མལ་གྱི་རྣམ་རྟོག་དེ་བཟང་དུ་བཏང་དགོས་ཀྱི་མི་འདུག་ངན་དུ་བྱེད་དགོས་ཀྱི་མི་འདུག་དེ་བཟང་དུ་སངས་རྒྱས་ཀྱིས་བསྒྱུར་ཐུབ་ཀྱི་མ་རེད། ངན་དུ་སེམས་ཅན་གྱིས་ཡང་བཟོ་ཐུབ་ཀྱི་མ་རེད། ཇི་ཙམ་ཞིག་རྣམ་རྟོག་སྟོབས་ཆེན་པོ་ཡོད་པ་ཡིན་ན་ཡང་ཐ་མལ་གྱི་ཤེས་པ་དེ་སྡུག་ཏུ་འགྲོ་ཡ། ཐ་མལ་གྱི་ཤེས་པ་དེ་བཅོས་བསླད་ལ་འགྲོ་ཡ། ཐ་མལ་གྱི་ཤེས་པ་དེ་བཟོ་བཅོས་ལ་འགྲོ་ཐུབ་ཀྱི་མ་རེད། དེ་ལ་བརྟེན་ཏེ། ཐ་མལ་རྣམ་རྟོག་གཉིས་ཀྱི་རེད། དེ་ལྟ་བུའི་གི་ཐ་མལ་གྱི་ཤེས་པ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་མིང་ག་རེ་བཏགས་པ་རེད། ལྷག་པར་དུ་མན་ངག་པའི་ལུགས་ལ་ཆོས་ཀྱི་སྐུ་བཏགས་པ་རེད། དེ་རེད། ཐ་མལ་རྣམ་རྟོག་ཆོས་ཀྱི་སྐུ། དེ་ཁྲེགས་ཆོད་ཀྱི་ལྟ་བ་རེད། ད་ད་ལྟ་འདིའི་ནང་ལ་དེ་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་ཟབ་མོ་ཡང་ཏིག་གི་ངོ་སྤྲོད་ཀྱི་ནང་ལ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་གསུངས་ཡོད་རེད། ངོ་སྤྲོད་གནང་ཡོང་དུས། དེ་ནས་དེའི་གཞུག་ལ་ཡང་ད་རང་གྲོལ་གཞི་ལ་འདི་ལྟར་བཅལ་ཟེར་ཚིག་བཞི་པ་དེ། རང་གྲོལ་གཞི་ལ། གཞི་ཡི་གནས་ལུགས་རང་གྲོལ་གཞི་ལ་འདི་ལྟར་བཅལ་ཟེར་ཡོང་དུས་ཐོད་རྒལ་གསུངས་ཡོང་བ་རེད། ཐོད་རྒལ་གྱི་ཉམས་ལེན་ད་འདི་སྐབས་སུ་ལ་འོད་གསལ་དེ་མངོན་སུམ་རེད་མ་གཏོགས་ལྐོག་གྱུར་མ་རེད། མངོན་སུམ་རེད། མངོན་སུམ་འོད་གསལ། མངོན་སུམ་འོད་གསལ་རང་སྣང་གི་ངང་ལ་དགོངས་པ་ཀློང་དུ་བརྡོལ་ཏེ་ཡོད་རེད། དུས་དང་རྣམ་པ་ཀུན་ཏུ་ང་ཚོ་ངོས་མ་ཟིན། རྩད་མ་ཆོད། དོ་སྣང་མ་སྤྲད་རེད་མ་གཏོགས་རྣམ་རྟོག་གང་ཤར་གྱི་ལྷན་དུ་དེ་དང་གཉིས་སུ་མེད་པ་ལ། འདི་སྐབས་སུ་མངོན་སུམ་འོད་གསལ་རང་སྣང་གི་དགོངས་པ་འདི་སླེབས་བསྡད་ཀྱི་ཡོད་རེད། ད་དེ་ལ་ང་ཚོས་ལམ་སྦྱངས་རྩལ་སྦྱངས་བླ་མའི་གི་གསུང་ལྟར་དུ་ཉམས་སུ་ལེན་ནས། རྐྱེན་བཟང་ངན་གང་བྱུང་ན་ཡང་དེ་ལ་གདོང་གཏད་བྱེད། དེ་དང་དུ་ལེན། དེ་རྐྱེན་སྣང་ཐོག་ཏུ་བརྫི་ཐུབ་ན། ད་ནི་ད་དེའི་ངང་ནས་དགོངས་པ་བློ་ཟད་ཆོས་ཟད་ཟེར་མཁན་དེ་ཡོང་ཐུབ་ཀྱི་ཡོད་རེད། དགོངས་པ་བློ་ཟད་ཆོས་ཟད་དེ་སླེབས་ཐུབ་པ་ཡིན་ན་དེ་ཐོད་རྒལ་རེད། དེ་ཡིན་དུས་དེ་ད་གི་ཚིག་དེ་གི་ནང་ལ་ཡ་ད་རང་གྲོལ་གཞི་ལ་འདི་ལྟར་བཅལ་ཟེར་ཡ་དེ། རང་གྲོལ་གཞི་ཟེར་ཡ་དེ་དང་པོའི་གནས་ལུགས་གང་ཡིན་པ་དེའི་སྟེང་དུ་ཕར་སླེབས་དགོས་པ་རེད། དང་པོའི་ཆོས་ཉིད་སྟེང་དུ་སླེབས་པ་ཡིན་ཟེར་པཎ་ཆེན་བི་ར་པའི་གིས་གསུངས་པ་ནང་ལྟར་གྱི་དང་པོའི་ཆོས་ཉིད་སྟེང་དུ་ཕར་སླེབས་པ་རེད། འཁྱག་རོམ་རྐྱེན་གྱི་དབང་གིས་འཁྱག་རོམ་ཆགས་སོང་བ་རེད། རྐྱེན་དེ་དང་བྲལ་ན་རྐྱེན་ཕྱི་ཡི་གྲང་ངར་དང་གློག་སྒམ་གྱི་གྲང་ངར་ལ་བརྟེན་ནས་ཆུ་འཁྱག་རོམ་དུ་ཆགས་པ་རེད་དེ། ཡིན་ན་ཡང་རྐྱེན་དེ་དང་བྲལ་ན་ཕྱི་ནང་གི་རྐྱེན་འཁྱག་རོམ་དུ་འགྱུར་བྱེད་ཀྱི་རྐྱེན་དེ་དང་བྲལ་ན། འཁྱག་རོམ་ཆུ་རུ་ཞུ་བ་དེ་ཁོ་དམིགས་བསལ་གང་ཡང་མ་རེད། དང་པོའི་ཆོས་ཉིད་སྟེང་དུ་ཕར་སོང་བ་རེད། ཆུ་ཡི་རློན་གཤེར་རང་བཞིན་རློན་གཤེར་ཡིན་པ་དེ་རྐྱེན་གྱིས་འཁྱག་རོམ་དུ་སོང་བ་རེད་དེ། རྐྱེན་དང་བྲལ་ན་ཁོ་དང་པོ་ཉིད་ནས་དང་པོའི་གནས་ལུགས་ཆུ་དེ་ཡི་རང་བཞིན་དེ་ལ་བཟོ་བཅོས་བཏང་ཐུབ་ཀྱི་མི་འདུག་དེ་ལ་འགྱུར་བ་བཏང་ཐུབ་ཀྱི་མི་འདུག་གནས་སྐབས་སུ་རྐྱེན་གྱི་དབང་གིས་ གྲང་ངར་ལ་སོགས་པའི་སྟོབས་ཀྱིས་འཁྱགས་རོམ་གྱི་རྣམ་པར་ལ་སོང་བ་ཡིན་ན་ཡང་འཁྱགས་རོམ་གྱི་རྣམ་པར་ལ་སོང་བཞིན་དུ་རང་གི་གནས་ཚུལ་བརླན་གཤེར་གྱི་ཆུ་མཚན་ཉིད་དེ་ལས་འདས་ཡོད་མ་རེད། དེའི་ཕྱིར་ན་རྐྱེན་དང་བྲལ་བས་སླར་ཡང་སོར་ཆུད་ནས་ཆུ་ལུ་ཕར་འགྱུར་བ་ལྟར་དུ། དེའི་སྐབས་སུ་རང་གྲོལ་གཞི་ལ་འདི་ལྟར་བཅལ་ཟེར་བའི་སྐབས་སུ། རྩལ་ལས་ཤར་བའི་གི་རྐྱེན་སྣང་སྣ་ཚོགས་པ་འདི་ངོ་ཤེས་ན། རྩིས་ཐེབས་ན། ངོ་རང་ཐོག་ཏུ་འཕྲོད་ཐུབ་ན། ཐག་གཅིག་ཐོག་ཏུ་ཆོད་ཐུབ་ན། གདེང་གྲོལ་ཐོག་ཏུ་བཅའ་ཐུབ་ན། དེ་ནས་རང་གྲོལ་གཞི་ལ་འདི་ལྟར་བཅལ། གཞི་ཡི་གནས་ཚུལ་གྱི་སྟེང་དུ་ཕར་སླེབས་སོང་བ་རེད། ཆོས་ཟད་ཟེར་ཡ་དེ་རྫོགས་སོང་བའི་སྐད་ཆ་མ་རེད། དེའི་སྟེང་དུ་སླེབས་པའི་སྐད་ཆ་རེད། མཐར་ཐུག་པའི་སྐད་ཆ་རེད། འོ་དེ་ལྟ་བུའི་ད། རང་གྲོལ་གཞི་ལ་འདི་ལྟར་ཟད་ཟེར་ཡ་གི་ད་ཁྲེགས་ཆོད་དང་ཐོད་རྒལ་གཉིས་ཀྱི་ཉམས་ལེན་གྱི་གཙོ་བོ་དེ་ཟབ་མོ་ཡང་དེ་ན་ཟབ་མོ་ཟེར་དགོས་ཡ་དེ་ད་དེ་རེད། མཐར་ཐུག་གི་སྐྱེལ་སོ་བླ་ན་མེད་པའི་གི་བླ་མ་སྒྲུབ་སྟངས་དེ། ང་ཚོ་དེ་ཡིན་དུས་ད་ང་ཚོ་དབང་ཞུ་རིམ་བཞིན་དུ་བསམ་བློ་དེ་ཅིག་ཁྲིད་རིམ་གྱི་ནང་ལ་ཕར་འགྲོ་ཐུབ་ཡ་གི་ཁྲིད་རིམ་དེ་ཚོ་ཡང་ད་སྙིང་ཐིག་ཡ་ཞིག་ཁོ་རང་ནང་ལ་ཡ་གཙོ་བོ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་ད་དེ་ལ་ངོ་སྤྲོད་རྒྱས་ཤིང་རྒྱས་པ། མདོར་བསྡུས་པ་ལ་དགའ་བ་ལ་མདོར་བསྡུས་པ། རྒྱས་པ་ལ་དགའ་བ་ལ་རྒྱས་པ། ཟབ་པ་ལ་དགའ་བ་ལ་ཟབ་པ། ཤིན་ཏུ་ཟབ་པ་ལ་དགའ་བ་ལ་ཤིན་ཏུ་ཟབ་པའི་གི་གདམས་ངག་དེ་ཚོ་བྲིས་ཏེ་བང་བསྒྲིགས་ནས་གསུངས་བཞག་ཡོད་རེད། ད་དེ་ཚོའི་གྲས་ནང་ལ་ང་ཚོ་ཕར་འགྲོ་ཐུབ་པ་ཅིག་མ་བྱས་ན་དབང་ཐོབ་སོང་ཟེར་བའི་གི་ཕན་གི་མི་འདུག་ང་ནི་སོ་སོ་སྐྱེ་བོ་རྒྱུད་ལྡན་གྱི་གང་ཟག་ཞིག་རེད། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་གི་སྐུ་མདུན་ནས་ཡང་དབང་ཞུས་པ་ཡིན་དུས་དེའི་སྤོབས་པ་ཙམ་ཞིག་ཐོག་ནས་མ་འདུག་སེ་དབང་གི་བརྒྱུད་རིམ་དེ་མ་ཕུལ་བ་རེད་མ་གཏོགས་དོན་བརྒྱུད་ཀྱི་ཐོག་ལ་བཤད་ཡོང་དུས་ཉམས་ལེན་གྱི་སྟེང་ལ་འགྲོ་བ་རེད། སོ་སོས་འཇོན་ན་དོན་བརྒྱུད་རེད། སོ་སོས་མ་འཇོན་ན་དོན་བརྒྱུད་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཡིན་ན་ཡང་གང་ཤེས་ཅི་ཤེས་ཚིག་རེ་རེ་ཅིག་གིས་ཡ་འདུག་སེ་ཕར་ང་ཚོ་གོ་བསྡུར་འདྲ་པོ་ཅིག་བྱས་ནས་ཕར་ཚུར་བགྲོ་གླེང་འདྲ་པོ་བྱུང་པ་ཡིན་ན། དེའི་ནང་ནས་ཅིག་ད་དོན་དག་གལ་ཆེན་གཅིག་ལ་འཇུ་ཐུབ་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་བ། ཅིག་བླ་མའི་གི་ཐུགས་རྗེ་བྱིན་རླབས་ཟེར་ཡ་དེ་ཉམས་ལེན་གྱི་སྟེང་ནས་ཡོང་བ་མ་གཏོགས་བུམ་པ་དང་ཐིག་ལེ་དང་རྫས་དང་བདུད་རྩི་ལ་སོགས་པ་གཅིག་པུའི་ཐོག་ནས་ཡོང་ཐུབ་མ་རེད། ད་གཙོ་བོ་དེ་སོ་སོའི་ཉམས་ལེན་གྱི་སྟེང་ནས་ཡོང་དགོས་པ་རེད། བླ་མའི་ཐུགས་ཀྱི་བཞེད་པ་ཡང་དེ་རེད། དེ་འདྲ་ཡིན་དུས་ད་བླ་མ་མི་འདུག་དཔེ་ཆ་མི་འདུག་ཟེར་བ་མ་ཡིན་པ། དཔེ་ཆ་ནི་དེ་རིང་ཁ་སང་ཆོས་ཉམས་ལེན་བྱེད་མཁན་ཡོད་པ་ཡིན་ན་དཔེ་ཆ་གིས་ཕོངས་ཀྱི་མི་འདུག་བ། དཔེ་ཆ་ཕོངས་ཀྱི་ཡོད་མ་རེད། ད་ཆོས་བྱེད་མཁན་གྱིས་ཕོངས་བསྡད་པ་རེད། ཉམས་ལེན་བྱེད་མཁན་གྱིས་ཕོངས་བསྡད་པ་མ་གཏོགས་དཔེ་ཆ་མི་འདུག་ཁྲིད་ཀྱི་དཔེ་ཆ་མི་འདུག་ཟེར་ན་ད་རྫུན་རེད། དེ་འདྲ་ཡིན་དུས་ད་ཚིག་དེ་འདྲ་གཅིག་གི་ཐོག་ནས་ཡིན་ན་ཡང་དཔེར་ན་ད་ལྟ་ངོ་སྤྲོད་ཀྱི་ཚིག་ཆུ་དང་རྙོག་མ་རྒྱ་མཚོ་བཞིན། ཤར་སྣང་ཤེས་པ་རང་ཤར་ན། ཐ་མལ་རྣམ་རྟོག་ཆོས་ཀྱི་སྐུ། རང་གྲོལ་གཞི་ལ་འདི་ལྟར་བཅལ་ཟེར་ཡ་གི་ཤོ་ལོ་ཀ་དེའི་ཁོ་རང་ནང་ལ་ཡ། ཟབ་མོ་བླ་ན་མེད་པའི་གི་ད་ཡང་ཏིག་གི་སྙིང་པོ་བླ་མ་སྒྲུབ་སྟངས་དེ་འདི་ནང་ལ་ཁྲེགས་ཆོད་ཐོད་རྒལ་གྱི་ཉམས་ལེན་ཐོག་ལ་འགྲོ་གི་འདུག་བ། འོ་དེ་ང་ཚོ་སེམས་ལ་བཞག་ནས་ད་གཙོ་བོ་དེ་ཁྲིད་རྒྱས་ཤིང་རྒྱས་པ་དེ་དམངས་ལ་བཤད་ཡ་ལུགས་སྲོལ་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད། བཤད་པར་བྱེད་པ་ལ་དང་པོ་སྙིང་ཐིག་གི་སྔོན་འགྲོ་ཡག་པོ་བྱེད་དགོས་ཀྱི་ཡོད་རེད། སྙིང་ཐིག་སྔོན་འགྲོ་ཡག་པོ་ཞིག་བྱས། ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཚོ་གྲས་ལ་རྒྱུད་སྦྱངས། དེ་ནས་རིམ་པས་བཞིན་དུ་རང་གི་སེམས་ལ་ཡ་ཞེ་བཅད་སྙིང་རུས་དཀའ་སྤྱད་དང་ཨ་ནི་ཅིག་སྙིང་རུས་ཡོད་པ་ཡིན་ན་ད་ཉམས་ལེན་བྱེད་ཀྱི་ཡིན་ཟེར་བླ་མའི་མདུན་ལ་ཞུ། དེ་ནས་བླ་མས་ཀྱིས་ཡང་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་ངོ་སྤྲོད་ཀྱི་རིམ་པ་དེ་ཚོ་འགྲོ་དགོས་པ་མ་གཏོགས་དམངས་ཀྱི་ནང་ལ་བཤད་ཡ་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ངོ་སྤྲོད་འདྲ་པོ་མདོར་བསྡུས་མདོར་བསྡུས་ཏོག་ཙམ་ཞུས་པ་ཡིན། ད་རྒྱས་བཤད་དེ་ཞུ་མ་དགོས་པ་བྱས། ད་ནི་ཡང་མཐའ་སྡོམ་འདྲ་པོ་དེ་རབ་ཏུ་སྤྲོས་མེད་ཀྱི་དབང་གི་སྐབས་སུ་ལ་དོན་མདོར་བསྡུས་ཅིག་ཞུ། ད་དེའི་ཚེ་ན་འགྲིག་ས་རེད་བསམ་སོང་། དེ་ཡིན་དུས་ད་རྗེས་ཐོབ་ཀྱི་སྐབས་སུ་ང་ཚོ་ཅིག་ཕྱི་ལོགས་ལ་ཕེབས་པའི་སྐབས་ལ་ཞལ་ལག་བཞེས་པའི་ཞལ་ལག་མཆོད་པའི་སྐབས་འདྲ་པོ་ལ་སོགས་པ་དང་བཀའ་མོལ་གནང་ཡག་གི་སྐབས་ལ་སོགས་པ་དང་ཅིག་ཕྱག་ལས་མང་པོ་གནང་པའི་སྐབས་དེ་ཚོ་ལ་ཡང་སེམས་མ་ཡེངས་བ་ཅིག་གི་རྩ་བྲལ་ཡེ་ཤེས་ལྷུག་པའི་ངང་དུ། ད་རྫོགས་ཆེན་སྐབས་སུ་ལ་རྩ་བྲལ་དང་རྩ་བ་དང་བྲལ་བ་དེ་ཡེ་ཤེས་དེ་རེད། རྩ་བྲལ་ཡེ་ཤེས་ལྷུག་པའི་ངང་དུ་དེ་ནས་རྩོལ་བ་དང་བྲལ་བའི་གི་ཐོག་ནས་མ་ཡེངས་བ་སྐྱོང་ཡ་དེ་རེད། ད་གཙོ་བོ་དེ་ཁ་སང་གཟའ་གཏད་དང་བྲལ་བ་ཟེར་ཅིག་གཟའ་གཏད་བྲལ་བའི་གནས་ཚུལ་དེ་རེད། མ་བཅོས་པའི་སྟེང་དུ་ད་བཞག་དགོས་ཡ་དེ་རེད། དེ་བཞག་ཐུབ་ན་དེ་ནས་བཤད་པའི་དབང་གི་རིམ་པ་གི་ད་བྱིན་རླབས་ཀྱི་རྒྱུད་བྱིན་རླབས་དེ་ཚོ་རང་གི་རྒྱུད་ལ་རྟག་ཏུ་གནས་ཐུབ་པ་རེད། དེ་ལྟར་ཟབ་མོ་ཡང་ཏིག་གི་དབང་བསྐུར་ཞུ་བའི་ཡོན་དུ་མཎྜལ་འབུལ་བར་ཞུ། དེ་ལྟར་མཎྜལ་འབུལ་བ་སྔོན་དུ་སོང་ནས་མིག་དར་འགེབས་པར་ཞུ། མ་རིག་པ་མཚོན་པའི་བརྡར་མིག་དར་བཀབ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨེ་མ་ཧོ། ངོ་མཚར་བརྗོད་མེད་རྣམ་པར་དག་པའི་ཡེ་ཤེས་ཉིད། དག་པའི་ཡུལ་ལ་སྣང་བ་ངོ་མཚར། མ་རིག་མུན་སེལ་ཐིག་ལེ་སྟོང་པ། དབང་པོའི་ཡུལ་ལ་སྣང་བ་ངོ་མཚར་ཆེ། ད་དེ་གི་ངོ་སྤྲོད་དེ་རིག་པ་སྟོང་གསལ་སྤྲོས་པ་དང་བྲལ་བ་འདི་ཉིད་བལྟར་མེད་ཅིང་བསམ་དུ་མེད་ལ་སོ་སོ་རང་རིག་གི་སྤྱོད་ཡུལ་དུ་སྣང་བ་ཉིད་མི་འགལ་བ་ངོ་མཚར་ཆེ། ད་དེ་གལ་ཆེན་པོ་རེད། ཆོས་ཐམས་ཅད་སྟོང་ཉིད་ཡིན་བཞིན་དུ་ཡང་རང་རང་གི་སྤྱོད་ཡུལ་ལ་བསམ་དུ་མེད་པའི་ཐོག་ནས་ཉམས་སུ་ལེན་རྒྱུ་ཡོད་པ་ངོ་མཚར་ཆེན་པོ། རང་རིག་གཉིས་སུ་མེད་པ་དང་ ཡང་རང་གིས་རིག་ཐུབ་པ་ཉིད་དེ་མི་འགལ་བ་ཡིན་པའི་ཕྱིར་ན་དེ་ངོ་མཚར་ཆེན་པོ། རང་བཞིན་རྫོགས་པ་ཆེན་པོ་དེ་བྱ་རྩོལ་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ན་ཡང་ཐབས་ཀྱི་ཉམས་ལེན་ལ་གནད་དུ་བསྣུན་ན་རང་ལ་ཡོད་པའི་རང་ངོ་ཤེས་ཐུབ་ཡ་ཡིན་པ་དེ་ངོ་མཚར་ཆེན་པོ། དེ་མི་འགལ་བ། རིག་པའི་ངོ་བོ་ལ་དགེ་བ་སྡིག་པ་ལ་སོགས་པ་གང་གིས་ཀྱང་མ་གོས་པའི་འདས་པ་ཡིན་ན་ཡང་རིག་པ་དེ་ལྟ་བ་ལ་ཤར་ཆོག་པ། རིག་པ་སྒོམ་པ་ལ་ཤར་ཆོག་པ། རིག་པ་སྤྱོད་པ་ལ་ཤར་ཆོག་པ་དེ་གཉིས་མི་འགལ་བ་ངོ་མཚར་ཆེན་པོ། རང་མདངས་ཆོས་ཉིད་མངོན་སུམ་དང་སྟོང་གསལ་འཆར་བ་སྐུ་གསུམ་དུ་བྱུང་བ་དང་བརྗོད་དུ་མེད་པའི་ཡེ་ཤེས་རིག་པའི་ངོ་བོར་སྣང་བ། ཐིག་ལེ་སྟོང་པའི་སྒྲོན་མ་རྨི་ལམ་དུ་སྣང་བ་ངོ་མཚར་ཆེའོ། ད་རིག་པ་རྩལ་གྱི་དབང་། རིག་པ་རྩལ་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་སྐབས་སུ། བྱས་ན་འཕོ་བའི་དབང་ཟེར་ཡ་ཅིག་ཡོད་པ། འོ་དེ་དང་རྫོགས་ཆེན་གྱི་སྐབས་སུ་རིག་པ་རྩལ་གྱི་དབང་གཉིས་དེ་ཚིག་སོ་སོ་མ་གཏོགས་དོན་དག་གཅིག་པ་རེད། དངོས་པོ་གང་ལ་ཡང་རང་བཞིན་མེད་པའོ། བལྟར་མེད་པའོ། སྲོག་མེད་པའོ། སྙིང་པོ་མེད་པའོ། ཡ་མ་བརླའོ། ཚིག་མེད་པའོ། ཡི་གེ་མེད་པའོ། སྒྲ་མེད་པའོ། ཐ་སྙད་མེད་པའོ། བརྗོད་དུ་མེད་པའོ། སེམས་ཉིད་འདི་ལ་ངོ་བོ་མ་གྲུབ་པའི་རང་བཞིན་མེད་པ། ངོས་བཟུང་མེད་པའི་ལྟ་བ་མེད། ཡོད་མེད་ལས་འདས་པའི་སྲོག་མེད། ཡིན་མིན་མེད་པའི་སྙིང་པོ་མེད། མེད་ལ་སྣང་བ་ངོ་བོ་སྟོང་པའི་ཡ་མ་བརླ། གང་དུ་ཡང་མ་གྲུབ་པའི་ཚིག་མེད། དམིགས་བསལ་དང་བྲལ་བའི་ཡི་གེ་མེད། ངག་ལས་འདས་པའི་སྒྲ་མེད། སྨྲ་བསམ་ལས་འདས་པའི་ཐ་སྙད་མེད། བརྗོད་བྱ་ལས་འདས་པའི་བརྗོད་དུ་མེད་པའོ། ད་བཞི་པ་ཀུན་ཏུ་བཟང་པོ་ཆོས་ཉིད་ལྷུན་གྱིས་གྲུབ་པའི་དབང་ནི། ཆོས་རྣམས་ཐམས་ཅད་ཆོས་སྐུ་རང་སྣང་ལ། དངོས་པོ་བདག་ཏུ་འཛིན་པ་ཡོངས་རེ། ཐེག་པ་རིམ་དགུ་རང་ལ་ཤར་བ། སོ་སོའི་འདོད་གཞུང་འཛིན་པ་ཡོངས་རེ་འཁྲུལ། བླང་དོར། འཁོར་བ་དང་མྱང་འདས་གང་ཡང་རང་གི་སེམས་ལ་ཚང་བསྡད་ཡོད་རེད། སྙིང་པོ་དོན་གྱི་ཡེ་ཤེས་ཡང་རང་ལ་ཡོད་པ་དེ་རང་ལ་ཤར་དགོས་པ་རེད། དེ་ཧ་མ་གོ་ནས་གཞན་ལ་རྩོལ་སྒྲུབ་བྱེད་པ་དེ་ཐང་ཆད་པོ་རེད། དཀའ་ལས་ཁག་པོ་རེད་གསུང་བ་རེད། བདེ་བ་སྡུག་བསྔལ་བཟང་པོ་ངན་པ་ཐམས་ཅད་དེ་རིག་པའི་རྩལ་རེད། ལྷུན་གྲུབ་ཡེ་ཤེས་ཀྱི་རང་མདངས་ལས་བྱུང་བའི་རིག་རྩལ་རེད། དེ་ཡིན་པར་མ་ཤེས་ནས་འཁོར་བ་ལ་སྤང་བྱར་འཛིན། མྱང་འདས་ལ་བླང་བྱར་འཛིན་ནས་ད་ལྟ་བར་དུ་དཀའ་ལས་མང་པོ་ཞིག་བརྒྱབ་བསྡད་པ་དེ་ཐང་ཆད་པོ་རེད་གསུང་བ། ཀུན་ཏུ་བཟང་པོ་དེ་རང་ལ་གནས་ཏེ་ཡོད་རེད། ཆོས་དབྱིངས་ཀུན་ཏུ་བཟང་པོ། ཡིན་ན་ཡང་དེ་ཧ་མ་གོ་ནས་ཕྱི་ནས་ཡི་དམ་སོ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 ་འཚལ་བ་དེ་ཐང་ཆད་པོ་རེད་གསུང་བ་རེད། དེ་ཡིན་དུས་མཐར་གཏུགས་ན་ཀུན་ཏུ་བཟང་པོ་ཆོས་ཉིད་ལྷུན་གྱིས་གྲུབ་པའི་ཡོན་ཏན་དེ་རང་ལ་ཚང་བསྡད་ཡོད། དེ་ཤེས་ན་ཀུན་ཏུ་བཟང་པོ་ཆོས་ཉིད་ལྷུན་གྲུབ་ཀྱི་དབང་ཐོབ་པ་རེད། ཅེས་བཀའ་བབས་དང་སྟོན་པ་ནས་སྤྲོས་པ་མེད་པའི་དབང་ཐོབ་པས་ལུས་ངག་གི་སྒྲིབ་པ་དག་ནས་མ་འོངས་པའི་དུས་ན་ལོངས་སྤྱོད་རྫོགས་པའི་སྐུ་ཡི་ཞིང་ཁམས་སུ་སྐྱེ་བར་འགྱུར་རོ། སྔགས་བཟླ་བ་དང་རྩ་རླུང་ཐིག་ལེ་བསྒོམ་པ་དང་ཐིག་ལེ་སྟོང་པའི་སྒྲོན་མ་མངོན་སུམ་དུ་རང་གནས་ལ་བསྒོམ་པའི་སྣང་བ་ཐོབ་པ་ཡིན་ནོ། དབུགས་དབྱུང་བ་ནི་དབང་དེ་ཐོབ་ཕན་ཆད་དམ་ཚིག་ཕུན་སུམ་ཚོགས་པ་འཁོར་བའི་ཁ་མི་རྒྱུ། ད་དམ་ཚིག་འདི་ཁ་སང་ཡང་གཅིག་པ་རེད། ད་རེས་ཡང་དེ་རང་རེད། ད་འདི་གི་དམ་ཚིག་དེ་ལ་དེ་ནི་འཁོར་བའི་གི་ཁ་མི་རྒྱུ་ཟེར་བའི་སྐབས་སུ་རང་རྒྱུད་ཐ་མལ་དུ་ལུས་ངག་ཡིད་གསུམ་ཐ་མལ་དུ་མ་ལུས་པ། དེ་ནས་དེ་བྱས་པས་ངན་སོང་གི་སྒོ་ཁེགས། ལམ་འདི་ལྟ་བུ་ལ་བརྩོན་པས་ཉམས་སུ་ལེན་པས་དེ་ནས་མཚན་ཉིད་ཐེག་པ་ལྟར་དུ་མ་འབད་ཀྱང་སྐྱེ་བ་ཕྱི་མ་ལས་མ་འགྱངས་པར་རབ་བྱུང་ན་ཚེ་འདི་ལ་ཡང་ད་གྲོལ་བ་ཐོབ་ཐུབ་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡིན་ནོ། དེའི་ཕྱིར་ན་འོ་ད་དམ་ཚིག་འདི་ལྟ་བུ་ལ་སྲོག་ལྟར་དུ་བསྲུང་བར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དབང་བསྐུར་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ། ས་གཞི་བུ་ཆེན། ད་གསུམ་པ་ཤིན་ཏུ་སྤྲོས་པ་མེད་པའི་དབང་མཆོག་ཞུ་བའི་ཡོན་དུ་མཎྜལ་འབུལ། ས་གཞི་བུ་ཆེན། ཡུམ་བཞི་མེ་ཏོག་འདྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གུ་རུ་ཡི་དམ་རཏྣ་མཎྜལ། ཀཾ་ནི་ཡ་ཏ་ཡཱ་མི། ཁྱེད་དཔོན་སློབ་ཀུན་སྟོད་གཡོགས་ཕུལ་བར་ཞུ། ཁྱེད་རང་རྣམས་བླ་མའི་གི་སྐུ་དེ་སྔོ་ནག་མཆེ་བ་གཙིགས་ཤིང་ཁ་ཊྭཱཾ་ག་དང་རུས་པས་བརྒྱན་པའི་སྤྱི་བོ་ལ་ཡི་གེ་ལམ་སེར་པོ། དཔྲལ་བ་ལ་ཨེ་མཐིང་ག། ལྐོག་མ་ལ་སུ་སེར་པོ། མགྲིན་པ་ལ་ཁམ་དུད་ཁ། ནུ་མ་གཉིས་ལ་ཧ་སེར་པོ། ལྟེ་བ་ལ་ར་དམར་པོ། རྐང་མཐིལ་གཉིས་ལ་ཡམ་ལྗང་ཁུ་གིས་བཀག་པར་བསམ། བླ་མའི་སྙིང་ནང་ནས་ཡི་གེ་ཧཱུྃ་མཐིང་ག་ཞིག་འཕྲོས། ཁྱེད་རང་རྣམས་ཀྱི་སྙིང་ནང་དུ་ཞུགས་པར་བསྒོམ། ད་རྗེས་ཟློས་གནང་མི་དགོས་རེད། བླ་མ་གཅིག་པུ་གིས། ཧ། ཧ། ཧ་ཧ། རྗེས་ཟློས་མི་དགོས་རེད་ཞུ། ཧ་ཧ། ཕྱག་ཐལ་མོ་སྤྱི་བོར་སྦྱར་ཏེ། མ་སྤྱི་བོ་མ་རེད་དགོངས་དག་སྙིང་གར་སྦྱར། མཚམས་མཚམས་འདིར་ཡོད། ཕྱག་ཐལ་མོ་སྙིང་གར་སྦྱར་ཏེ་བླ་མས་བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན་ཞེས་ལན་གསུམ་དུ་དྲིས་པས་ཁྱེད་རང་རྣམས་ཀྱིས་བདག་སྐལ་ལྡན་སེམས་ཀྱི་བུ་གཅིག་པུ་ལ། དེ་ལྟར་ཡིན་ཕན་ཆད་རང་བཞིན་རྫོགས་པ་ཆེན་པོའི་དཀྱིལ་འཁོར་བཟང་ཞིང་ཉམས་དགའ་བ་འདིར་ཞུགས་ཤིག། ད་དཀྱིལ་འཁོར་འདིར་འཇུག་པའི་དོན་དུ་བླ་མ་ལ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བླ་མ་རྡོ་རྗེ་འཛིན་ཧཱུྃ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་སྭཱ་ཧཱ། མཎྜལ་ལྔ་ཚན་འབུལ་བར་ཞུ། ཡུལ་ནི་ག་ཤེས་རབ་རྒྱ་མཚོ་འདི། མཐར་ཐུག་དབང་བྱིན་རླབས་སྤྱོད་པར་ཞུ། ཁྱེད་རྣམས་བཞེངས་པར་ཞུ། ཕྱག་ཐལ་མོ་སྦྱར། བླ་མའི་ཐུགས་ཀ་ལ་མིག་གཏད། བླ་མས་ཨ་དྲུག་བཟླས་པའི་སྐབས་སུ། ཁྱེད་རྣམས་ཀྱི་ལུས་འཕར་བ་ངག་གསལ་བ་སེམས་མི་རྟོག་པའི་ཡེ་ཤེས་དབབ་པ་ཡིན་ནོ། ད་རྗེས་ཟློས་གནང་མི་དགོས་རེད། ཨ་ཨ་ཨ་ཨ། ཨེ་མ་ནམ་མཁའི་དཀྱིལ་ཡ་གི་ན། ཉི་མའི་དཀྱིལ་འཁོར་འོད་འཕྲོ་བ་ལྔ་པོ་ལ་ཤེས་པ་གཏོད། ཇེ་མཐོ་ཇེ་མཐོར་སོང་ཞིག་སླར་མ་ལྡོག་ཅིག་སླར་མ་ལྡོག་ཅིག་སླར་མ་ལྡོག་ཅིག་རིག་པ་ལུ་གུ་རྒྱུད་ཀྱི་བརྡའོ། མིག་ཧར་པོ་གཟིགས་སྟངས་ཀྱི་བརྡའོ། རྒྱ་ཆེན་པོ་སྤྲོས་བྲལ་རང་བྱུང་ཡེ་ཤེས་ཀྱི་བརྡའོ། དེ་དག་གི་དབང་གི་དངོས་གཞི་བསྟན་ཟིན་ཏོ། ད་གཟེངས་བསྟོད་པ་ནི། ཤིན་ཏུ་སྤྲོས་པ་མེད་པའི་དབང་བསྐུར་བ་ཐོབ་ནས་ཆོས་སྐུའི་ཞིང་ལ་སྤྱོད། ཡིད་ཀྱི་སྒྲིབ་པ་དག་རང་རིག་བན་དྷ་འབར་བའི་ཁྲོ་བོའི་ཞིང་ལ་དབང་ཐོབ། འབད་ན་ཚེ་འདི་ལ་གྲོལ་ཞིང་ཁྲེགས་ཆོད་སྟོང་ཉིད་བསྒོམ་པ་ལ་དབང་། མ་འབད་ཀྱང་བར་དོའམ་ཕྱི་མར་གྲོལ་བ་ངེས་པ་ཡིན་ནོ། དེའི་སྔོན་དུ་སོང་ནས། སླར་ཡང་རབ་ཏུ་སྤྲོས་པ་མེད་པའི་དབང་ཞུ་བའི་ཡོན་དུ་མཎྜལ་འབུལ་བར་ཞུ། ས་གཞི་སྤོས་ཆུ་ཆུ་ཆུ་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གུ་རུ་ཡི་དམ་རཏྣ་མཎྜལ་ཀརྨ་ཡ་ཐཱ་ཡ་མི། མཎྜལ་འབུལ་བ་སྔོན་དུ་སོང་ནས་བླ་མས། བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན། བུ་ཁྱོད་སུ་ཡིན་ཞེས་ལན་གསུམ་དྲིས་པ་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱངས་ནས་བསྐྱེད་དུ་གསོལ། ཕྱག་གཡས་བརྐྱངས་ནས་བསྐྱེད། ཕྱག་གཡས་བརྐྱངས་ནས་བསྐྱེད་དུ་གསོལ། ད་དེ་ཟབ་མོ་ཡང་ཏིག་གི་ད་དབང་བཞི་ཡི་རིམ་པ་དེ་ཆ་ཚང་འགྲོ་ཚར་སོང་། དེ་གྲུབ་པ་ཞིག་ད་དེ་རིང་ཕྱི་དྲོ་ལུང་ཕུལ་ཡ་ཡིན། དེ་ནས་ནཱ་ར་བསྐང་བཤགས་དེ་ཡང་ཕྱི་དྲོ་ལ་གསུང་ང་། ད་སྙིང་ཐིག་ཡ་བཞི་ནང་ནས་བི་མ་སྙིང་ཐིག་བླ་མ་ཡང་ཏིག་ཟབ་མོ་ཡང་ཏིག་ཏིག་ད་ཁ་ཚང་བར་དུ་གྲུབ། ད་དེ་རིང་ནས་བྱས་ནས་མཁའ་འགྲོ་སྙིང་ཐིག་དང་མཁའ་འགྲོ་ཡང་ཏིག་དེ་དབུ་ཚུགས་ཡོད་རེད། དེ་ནས་དེ་རིང་སྟ་གོན་ཐོག་མར་ད་སྦྱིན་སྲེག་ཅིག་བྱས། སྦྱིན་སྲེག་དེ་གྲུབ་པ་དང་སློབ་མ་སྟ་གོན་ཐུག་བསྡད་ཡོད་རེད། དེ་ནས་དེ་ཡིས་ད་དེ་རིང་དེ་ཙམ་ཞིག་གིས་ད་མཇུག་བསྡུས་པ་རེད། དེ་སང་ཉིན་མཁའ་འགྲོ་སྙིང་ཐིག་གི་དབང་དངོས་གཞི་སླེབས་པ་རེད། ད་ཁ་སང་སྔོན་མ་ཡིན་ན་ང་ཚོ་དབང་སྤྲོས་བཅས་སྤྲོས་མེད། ཤིན་ཏུ་སྤྲོས་མེད། རབ་ཏུ་སྤྲོས་མེད་ཟེར་ནས་དབང་བཞི་ཡི་རིམ་པ་ནང་ནས་བི་མ་མི་ཏྲ་སྐབས་སུ་ཡང་དེ་རང་རེད། བླ་མ་ཡང་ཏིག་ལ་ཡང་དེ་རང་རེད། དེ་ནས་ཟབ་མོ་ཡང་ཏིག་ལ་དེ་རང་ཕྱིན་ཡོད་རེད། དེ་ནས་ད་སྤྲོས་བཅས་སྤྲོས་མེད། ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཟེར་ཡ་དེ། སྤྱིར་བཏང་རྫོགས་པ་ཆེན་པོ། བླ་མ་ཡང་ཏིག་ད་ལྟ་གདམས་ངག་མཛོད་ནང་ལ་ད་ག་རང་བཞུགས་ཡོད་རེད། དེ་ནས་ཕན་ཐོགས་འདྲ་པོ་ག་རེ་ཡོད་རེད་ཟེར་བཤད་ཡོང་དུས་སྤྲོས་བཅས་དེ། སྤྲོས་བཅས་ཀྱི་དབང་ཐོབ་པས། དེ་ནས་ཟག་བཅས་སམ། ཡང་ན་གདོས་བཅས་ཀྱི་ཕུང་པོ་དེ། གདོས་བཅས་ཕུང་པོ་གི་ལུས་ཀྱི་བག་ཆགས་དྲི་མ་དང་བཅས་པ་ཐམས་ཅད་སྦྱངས་ནས། ལུས་རྡོ་རྗེའི་སྐུ་ལ་ཡང་སྨིན་ཐུབ་ཡག་གི་ནུས་པ་ཡོད་རེད། དེ་སྤྲོས་བཅས་ཀྱི་དབང་ཟེར་ཡ་དེ་དེ་ཡིན་པ་རེད། གཙོ་བོ་ལུས་ཀྱི་སྒྲིབ་པ་སྦྱོང་ཡག་དེ་ནས་ལུས་ཀྱི་སྒྲིབ་པ་སྦྱོང་ནས་ལུས་རྡོ་རྗེའི་སྐུ་ལ་ཡང་སྨིན་ཐུབ་ཡག་གི་ནུས་པ་དེའི་རྒྱུད་ལ་འཇགས། དེ་ནས་སྤྲོས་མེད་ཀྱི་དབང་དེ་བསྐུར་ཡོང་དུས། དུས་རྒྱུན་དུ་འཁྲུལ་པའི་གི་ངག་དེ་སྦྱོང་ནས། གསུང་རྡོ་རྗེ་ལ་ཡང་འགྲུབ་ཐུབ་ཡག་དེའི་ནུས་པ་ཡོད་རེད། དེའི་གཞུང་ལ་ཡང་ད་ཤིན་ཏུ་སྤྲོས་མེད་དེ། དེ་ནས་འཁྲུལ་པའི་གི་རྣམ་པར་རྟོག་པའི་གི་སེམས་དེ་ཚོ་ཕར་སྦྱོང་བྱས་ནས། དེ་ནས་ཐུགས་རྡོ་རྗེ་ལ་ཡང་འགྲུབ་ཐུབ་ཡག་དེ་ཡིན་དུས་ད་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་དེ་ལ་འགྲུབ་ཡག་ལ་ལུས་ངག་ཡིད་གསུམ་གྱི་སྒྲིབ་པའི་དྲི་མ་གདོས་བཅས་ཀྱི་ཕུང་པོ་གི་དྲི་མ་དེ་དག་ངག་འཁྲུལ་པའི་གི་གཏམ་སྣ་ཚོགས་པ་བརྗོད་བསྡད་པ་དེ་ངག་འཁྲུལ་པའི་གི་འོ་ཅིག་ངག་ཐམས་ཅད་སྦྱོང་བྱས་ནས་རྡོ་རྗེའི་གསུང་ལ་འགྲུབ་ཡག་དྲན་རྟོག་ཐམས་ཅད་དེ། དེ་ནས་དྲན་རྟོག་གམ་ཡང་ན་འཁྲུལ་རྟོག་གི་སེམས་སྦྱོང་ནས་ཐུགས་རྡོ་རྗེ་ལ་འགྲུབ་ཐུབ་ཡག་དེ་གསུམ་བྱས། དེ་ནས་རབ་ཏུ་སྤྲོས་པ་མེད་པའི་དབང་བསྐུར་ཡོང་བའི་སྐབས་སུ་ལ་སྒྲིབ་པ་ཐམས་ཅད་སྒྲིབ་པ་ཕྲ་རགས་ཐམས་ཅད་རྣམ་པར་དག་ནས་དེ་ནས་འོད་གསལ་མངོན་དུ་བྱེད་ཐུབ་པ་རེད། འོད་གསལ་བ་ཟེར་ཏེ། འོད་གསལ་ལམ་ཡང་ན་འོད་གསལ་རྡོ་རྗེའི་ལུ་གུ་རྒྱུད་མངོན་དུ་བྱེད་ཐུབ་ཡ་ལ་ནུས་པ་ཡོད་རེད། དེ་འདྲ་ལ་བརྟེན་ནས་ད་ཁ་སང་མགོ་ལ་ཡ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་ཞིག་གི་ལུས་ངག་ཡིད་གསུམ་དང་ཆ་མཉམ་གྱི་སྒྲིབ་པ་ཕྲ་རགས་ཐམས་ཅད་དག་ནས་སྐུ་གསུང་ཐུགས་རྡོ་རྗེའི་གནས་སུ་འགྱུར། དེ་ནས་ངང་ཞག་ཆུ་བོ་རྒྱུན་གྱི་རྣལ་འབྱོར་ཐོག་ལ་ཡ་སླེབས་ནས་འོད་གསལ་རྒྱུན་མི་ཆད་པར་འཆར་ཐུབ་ཡ་ལ་འོད་གསལ་ངོས་ཟིན་ཐུབ་པ་དང་འོད་གསལ་ལ་བརྟན་པ་ཐོབ་ཐུབ་ཡ་དེ་འདྲ་གི་ནུས་པ་ཡ་ཡོད་པ་རེད། དེའི་ཕྱིར་ན་དབང་བཞི་གི་རིམ་པ་དེ་སྔོན་དུ་འགྲོ་ཚར་བ་རེད། ད་དེ་རིང་ནས་སང་ཉིན་ནས་བྱས་ནས་ད་སྤྲོས་བཅས་སྤྲོས་མེད་ཟེར་སྐད་ཆ་ཡོད་མ་རེད། སྤྱིར་བཏང་བླ་མ་ལ་ལ་གིས་བུམ་པའི་དབང་ལ་སྤྲོས་བཅས། གསང་བའི་དབང་ལ་སྤྲོས་མེད། ཤེས་རབ་ཀྱི་དབང་ལ་ཤིན་ཏུ་སྤྲོས་མེད་ཟེར་ཚིག་དབང་རིན་པོ་ཆེ་ལ་རབ་ཏུ་སྤྲོས་མེད་ཟེར་ནས་ཐ་སྙད་སྦྱོང་མཁན་ལ་ལ་ཡོད་པ་རེད། དེ་ཡིན་ན་ཡང་དཔེ་ཆ་ཁོ་རང་ནང་ན་དེ་འདྲ་ཡོད་མ་རེད། ད་ཡིན་དུས་ད་གཙོ་བོ་བུམ་དབང་སྤྲོས་བཅས་བུམ་པའི་དབང་ཟེར་དེ་ཚིག་དེ་རང་རེད། དེ་ནས་གསང་དབང་ཤེར་དབང་ཚིག་དབང་རིན་པོ་ཆེ་ཟེར་ད་དབང་བཞི་དེ་སང་ཉིན་ནས་ཐུགས་སུ་ཡོང་གི་ཡོད་རེད། ད་དེའི་དངོས་གཞིའི་དབང་དེ་ཡོང་བར་བྱེད་པ་ལ་ཐོག་མར་དེ་དེ་རིང་དང་པོ་ད་སྟ་གོན་གྱི་རིམ་པ། རྒྱུད་སྨིན་པར་བྱེད་པ་ལ་དང་པོ་སྟ་གོན་དགོས་ཀྱི་ཡོད་རེད། འདི་ཡིན་དུས་སྟ་གོན་དེ་ཡོང་བར་བྱེད་པ་ལ་ད་དང་པོ་སྦྱིན་སྲེག་དེ་གསུང་དགོས་པ་རེད། འོ་ད་སྦྱིན་སྲེག་དེ་གསུང་བ་ལ། སྦྱིན་སྲེག་དེ་མཉམ་དུ་གསུང་དགོས་ཀྱི་ཕྱག་དཔེ་ཡོད་ས་ཡོད་བསམ་སོང་། འོ་ད་དེ། ད་ཕྱག་དཔེ་ཟེར་ན་དེ་མཉམ་དུ་གསུང་བར་ཞུ། ད་ཕྱག་ལེན་རེད་དེ། བླ་སློབ་ཚང་མས་ཐུན་མོང་དུ་གསུང་བ་ཞེས་སྔོན་མ་ཡང་བླ་མ་ཚོས་ཕྱག་ལེན་དེ་འདྲ་རང་གནང་གི་འདུག་ཨོ། པའི་སེམས་ཅན་ཐམས་ཅད་རྣམ་མཁྱེན་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱ། དེ་ཡི་ཆེད་དུ། དབང་སྟ་གོན་གྱི་རིམ་པ་ཞུ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་ཐེག་པ་ཆེན་པོའི་ངོ་། ཁྱེད་རྣམས་ཙོག་པུར་བཞུགས་པར་ཞུ། མདུན་གྱི་ནམ་མཁའ་ལ་སངས་རྒྱས་དང་བོ་དྷི་ས་ཏྭ་དང་ད་བྱང་ཆུབ་སེམས་དཔའ་ཟེར་བླ་མ་དང་ཡི་དམ་མཁའ་འགྲོ་རྣམས་གུས་པའི་ཡིད་ཀྱིས་སྤྱན་དྲངས། ལུས་ལོངས་སྤྱོད་མཆོད་པ་བཞི་རྫོགས་སུ་ཕུལ་ལ། ཕྱག་འཚལ་བ་དང་མེ་ཏོག་འཐོར་བ་བཅས་ཏེ་ཐལ་མོ་སྦྱར་ཏེ་བཞུགས་པར་ཞུ། འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་བླ་མ་དང་རིགས་ལྔའི་ལྷ་ཚོགས་ཀྱིས་དགེ་བ་དང་མི་དགེ་བའི་སྨོན་ལམ་བསྟན་དུ་གསོལ། རྩ་ཀུ་ཤ་རིགས་ལྔ་འདི་གདན་འོག་ལ་བཏིང་། འཐུང་བ་དེ་སྔས་ཀྱི་འོག་ལ་བཞག་ནས་ད་མཚན་མ་བརྟག་པ་རེད། དགེ་མི་དགེ་སྔོན་འགྲོའི་རིམ་པ་རྣམས་ལེགས་པར་གྲུབ་ཟིན་ཏོ། ད་དངོས་གཞི་སང་ཉིན་རེད། མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེ་ཡི་ཆེད་དུ། མཁའ་འགྲོ་སྙིང་ཐིག་གི་དབང་བསྐུར་ཞུ་སྙམ་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ནི། ད་ད་རེས་སྐབས་སུ་མཁའ་འགྲོ་སྙིང་ཐིག་ད་མཁའ་འགྲོ་སྙིང་ཐིག་འདི་ཇི་ལྟར་ད་ལྟ་བརྒྱུད་པ་དེ་གསོལ་འདེབས་ཀྱི་ནང་ལ་གསུངས་པ་ལྟར་དུ་དེའི་ནང་ལ་ཡོད་པ་རེད། ཡིན་ན་ཡང་ད་གཙོ་བོ་དེ་རྒྱུད་ཉི་ཟླ་ཁ་སྦྱོར། རྒྱུད་ཉི་ཟླ་ཁ་སྦྱོར་གྱི་ནང་དུ་འདི་འདྲ་ཞིག་གསུངས་ཡོད་རེད་ད། སྟོན་པ་ཀུན་བཟང་ཡབ་ཡུམ་གྱིས་ཟེར། སྟོན་པ་འདིའི་སྐབས་སུ་ད་ནི་ཀུན་ཏུ་བཟང་པོ་ཡབ་ཡུམ་རེད། ད་བརྒྱུད་པ་དེ་བཤད་ཡོང་དུས་སྟོན་པ་ཀུན་བཟང་ཡབ་ཡུམ་གྱིས། ཉིད་ལས་མི་གཞན་སེམས་དཔའི་སྣོད། ཉིད་ལས་ཟེར་བའི་སྐབས་སུ་ད། བཅོམ་ལྡན་འདས་དཔལ་ཀུན་ཏུ་བཟང་པོ་ཡབ་ཡུམ། དེ་ནས་ཆོས་ཀྱི་སྐུ་དྲི་མ་དང་བྲལ་བ། ངོ་བོ་གང་དུ་ཡང་མ་གྲུབ་པ་ཡིན་ན་ཡང་། དེ་ནས་དེའི་ངང་ལས་མ་འདས་བཞིན་དུ། ངོ་བོ་ཅི་ཡང་མ་གྲུབ་པ་ཆོས་སྐུ་ཆོས་ཀྱི་སྐུ་ལས་མ་འདས་བཞིན་དུ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའི་སྣོད། སྣོད་དེ་བྱང་ཆུབ་སེམས་དཔའ། དེ་ནས་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་པའི་བདག་ཉིད་དུ་གྲུབ་བསྡད་པ་དེ་འདྲ་ཡིན་དུས་ཉིད་ལས་མི་གཞན་སེམས་དཔའི་སྣོད། བྱིན་གྱིས་བརླབས་ཀྱིས་བདག་ཉིད་ལ་ཟེར། དེ་ལྟ་བུ་ལ་ད་བྱིན་གྱིས་བརླབས་པ་རེད། གསར་དུ་བྱིན་གྱིས་བརླབས་པ་གང་ཡང་མ་རེད་དེ། དགོངས་པ་དེ་ལས་མི་འདའ་བར་དུས་རྟག་ཏུ་མཉམ་པར་བཞུགས་པས། དེ་ནས་དུས་རྟག་ཏུ་བྱིན་གྱིས་བརླབས་པ་ཡིན་དུས་བྱིན་གྱིས་བརླབས་ཀྱིས་གསུངས་པ་རེད། ད་ང་ཚོ་རྫས་དང་བྱིན་རླབས་ལ་བརྟེན་ནས་བྱིན་གྱིས་བརླབས་པ་ཅིག་བཤད་ཀྱི་ཡོད་རེད། ལས་དང་པོ་པ་དེ་ལྟ་བུ་མ་ཡིན་པ་ཆོས་སྐུ་ཀུན་ཏུ་བཟང་པོ་དེ་ད་གནས་ལུགས་ཅི་ཡང་མ་གྲུབ་པའི་གི་ངང་ལས་མ་འདས་བཞིན་དུ། འོ་དེ་ནས་སེམས་དཔའི་སྣོད་དེ་ཐམས་ཅད་ལ་ཡང་བྱིན་གྱིས་བརླབས་ཀྱིས་བདག་ཉིད་ལ་གཏད་པས་ཟེར་བའི་སྐབས་སུ། དེ་ནས་འོ་ད་ཆོས་ཀྱི་སྐུ་ལས་མ་འདས་བཞིན་དུ་དེའི་ཀློང་ལས་མ་འདས་བཞིན་དུ་དེའི་ངང་ལ་བཞུགས་བཞིན་དུ། དེ་ནས་རིག་པ་གཏད་ཟེར་བ་དེ་གཅིག་པ་རེད་ད། ཆོས་ཉིད་ཀུན་ཏུ་བཟང་པོ་གནས་ལུགས་ཆོས་ཉིད་ཀུན་ཏུ་བཟང་པོ་དེ་གཏད་པས། དེ་གཏད་པའི་འམ་དེ་གཏད་པས་སམ་དེ་ཉམས་སུ་བླངས་པས་གཏད་པས་གཅིག་ཤེས་ཆོས་ཀུན་གྲོལ། ཐབས་ཀྱི་ཆ་ནས་མ་འདྲ་བ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་གང་ངོ་སྤྲད་པར་བྱ་རྒྱུ་དེ་ཆོས་སྐུ་ཀུན་ཏུ་བཟང་པོ་གཅིག་མ་གཏོགས་ཡོད་མ་རེད། འོ་དེ་འདྲ་དེའི་ནང་དུ་གནས་ལུགས་ཀྱི་སྟེང་དུ་སླེབས་ན། འོ་དེ་བྱིན་རླབས་ངོ་མ་དེ་དེ་རེད། ད་དེ་ལ་བརྟེན་ནས་བྱིན་གྱིས་བརླབས་པའི་བདག་ཉིད་ལ་གཏད་པས། གཅིག་ཤེས་ཆོས་ཀུན་གྲོལ། གཅིག་ཤེས་ན་ཆོས་ཐམས་ཅད་གྲོལ་བ། གཅིག་ཤེས་ཀུན་གྲོལ་ཟེར་ཡ་དེ། ཆོས་ཉིད་ཀུན་ཏུ་བཟང་པོ་གི་གནས་ལུགས་ད་ཆོས་སྐུ་དྲི་མ་དང་བྲལ་བ་ངོ་བོ་ཅི་ཡང་མ་གྲུབ་བཞིན་དུ་རྣམ་པ་དེ་ནི་ཆོས་སྐུ་ཀུན་ཏུ་བཟང་པོ་ཞེས་པ་ཞལ་དང་ཕྱག་གི་རྣམ་པ་ལ་བཞེངས་བསྡད་པ་ད་དེ་འདྲ་ཅིག་མཇལ་རྒྱུ་ཡོད་རེད། དེའི་རྣམ་པ་དེ་མཇལ་བས་རྣམ་པ་དེ་མཇལ་བས་དེའི་ངོ་བོ་མཚོན་ཐུབ་པ། དེའི་ངོ་བོ་ཆོས་སྐུ་དྲི་མ་དང་བྲལ་བ་དེ་རྟོགས་ཐུབ་ན་གཏད་པས་གཅིག་ཤེས་ཆོས་ཀུན་གྲོལ། གནས་ལུགས་ཀྱི་ཐོག་ལ་བསམ་བློ་བཏང་ན་གཅིག་དང་གྲོལ་བའི་མཐའ་ལས་འདས། གཅིག་དང་གྲོལ་བའི་མཐའ་ལས་འདས། དེ་ཟེར་བའི་སྐབས་སུ་ལ་བཅིངས་དང་ཟེར་བའི་སྐབས་སུ་བསྡམས་བཞག་པ། འཁོར་བ་ལ་བཅིངས་པ། བཅིངས་དང་གྲོལ་བའི། ད་ནི་བཅིངས་པ་མེད་ན་གྲོལ་བ་ཡོད་མ་རེད། ད་ཁ་སང་སྔོན་མ་རབ་ཏུ་སྤྲོས་མེད་ཀྱི་སྐབས་སུ་ངོ་སྤྲོད་ཞུས་པ་ལྟར་དུ་རེད། དེ་ཡིན་དུས་བཅིངས་དང་གྲོལ་བའི་མཐའ་ལས་འདས། མཐའ་ལས་འདས་བཞིན་དུ་ཆོས་སྐུ་རྡོ་རྗེ། ཆོས་སྐུ་ཀུན་ཏུ་བཟང་པོ་གིས། དེ་ནས་ཆོས་སྐུ་སྤྲོས་དང་བྲལ་བའི་ངང་ནས་འོག་མིན་གྱི་གནས་སུ་རྡོ་རྗེ་སེམས་དཔའ་ལ་ཡང་དེ་ནས་རང་བཞིན་ཉིད་ཀྱིས་བྱིན་གྱིས་བརླབས་པ་རེད། བྱིན་གྱིས་བརླབས་ནས་མར་བཤད་པའམ་གསུངས་པ་རེད། ད་དེ་གསུངས་ཡོང་དུས་ད་གཉིས་པ་དེ་རྡོ་རྗེ་སེམས་དཔའ་ཆགས་སོང་ང་། རྡོ་རྗེ་སེམས་དཔའི། ད་རྡོ་རྗེ་སེམས་དཔའི་བྱིན་རླབས་ཀྱིས་ཟེར། ལོངས་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་ལོངས་སྐུ་རྡོ་རྗེ་སེམས་དཔའ་རེད། ལོངས་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ་རྡོ་རྗེ་སེམས་དཔས། དེ་ནས་སུ་ལ་གནང་བ་རེད་ཟེར་ན་རང་བྱུང་དགའ་རབ་ཐུགས་ལ་ཤར། རང་བྱུང་དགའ་རབ་ཐུགས་ལ་ཤར་ཟེར་བའི་སྐབས་སུ་དགའ་རབ་རྡོ་རྗེ་རེད། སྤྲུལ་པ་དགའ་རབ་རྡོ་རྗེ། བཞུགས་པ་མི་ཡུལ་དུ་བཞུགས་ཀྱང་། དགོངས་པ་སངས་རྒྱས་དང་མཉམ་པ། དགའ་རབ་རྡོ་རྗེ། འོ་དེ་འདྲ་གི་ད་ཅིག་བཞུགས་པ་མི་ཡུལ་དུ་བཞུགས་ཀྱང་དགོངས་པ་སངས་རྒྱས་དང་མཉམ་པའི་སྤྲུལ་སྐུ་དགའ་རབ་རྡོ་རྗེ་ལ། དེ་ནས་ཚིག་ཙམ་དུ་བཤད་པ་རེད། དེ་ནས་ཚིག་ཙམ་དུ་བཤད་པས་སློབ་དཔོན་དགའ་རབ་རྡོ་རྗེ་གི་ཐུགས་ལ་ཤར། དོན་དམ་པའི་གནས་ལུགས་ཆོས་སྐུ་ཀུན་ཏུ་བཟང་པོ་གི་གནས་ལུགས་དེ་ཐུགས་ལ་ཤར། རང་བྱུང་དགའ་རབ་ཐུགས་ལ་ཤར། སིང་ཧ་ཉིད་ལ་རྒྱུད་གཏད་པ་ཟེར་དུས། དེའི་སློབ་དཔོན་དགའ་རབ་རྡོ་རྗེ་གིས་སློབ་དཔོན་ཤྲཱི་སིང་ཧ་ལ་ཡ་ཐུགས་སུ་གནང་བ་རེད། སློབ་དཔོན་ཤྲཱི་སིང་ཧ་ལ་གནང་ས་དེ་ད། དུར་ཁྲོད་རྩུབ་འགྱུར་ཚལ། དེ་ནི་མངོན་སུམ་རང་ཐོག་ཏུ་གཏན་ལ་ཕབ་ནས་གནང་བ་ཡིན་དུས། སིང་ཧ་ཉིད་ལ་རྒྱུད་གཏད་པ་ཟེར། འདི་རྒྱུད་ཟེར་བའི་སྐབས་སུ་ག་རེ་རྒྱུད་རེད། མངོན་སུམ་རང་ཐོག་ཏུ་གཏན་ལ་ཕབ་པ་རེད། མངོན་སུམ་རང་ཐོག་ཏུ་གཏན་ལ་ཕབ་ནས་བསྟན་པ་ཡིན་དུས་རྒྱུད་གཏད་པ། དེ་གཏད་པས་འབྲས་བུ་ཡོངས་རྫོགས་བཏགས་གྲོལ་རྒྱུད། ཨོ་རྒྱན་པདྨ་ཉིད་ལ་གཏད། དེའི་བརྒྱུད་པ་དེ་མ་དེ་ནི། རིག་འཛིན་ཆེན་པོ་པདྨ་ཐོད་ཕྲེང་རྩལ་རེད། ད་འདིའི་སྐབས་སུ་ཨོ་རྒྱན་པདྨ་ཟེར་བའི་སྐབས་སུ་རིག་འཛིན་པདྨ་ཐོད་ཕྲེང་རྩལ་ལ་ཡ། དེ་ནི་རྡོ་རྗེ་ལྟ་བུ་སྐུ་སྐྱེ་བ་དང་ཤི་བ་འདས་པ་དང་གྲོངས་པ་དེ་ཐམས་ཅད་དང་བྲལ་བ་དེ་ལ། དེ་ནི་དུར་ཁྲོད་ཆེན་པོ་སོ་ས་གླིང་ལ་ཡ། དེ་གནས་ལུགས་ཡིད་ཀྱི་དཔྱོད་པ་དང་དཔྱད་བྱ་དང་དཔྱོད་བྱེད་ལས་འདས་པའི་ངང་ནས་ངོ་སྤྲོད་པ་རེད། ད་དེའི་སློབ་དཔོན་པདྨ་གིས་མ་བརྒྱུད་པ་དེ། དེ་ནས་ཌཱ་ཀི་མ་ཐམས་ཅད་ཀྱི་ལུང་བསྟན་སྣང་བ་ཐོབ་པའི་གི་ཡུམ་མཁར་ཆེན་ཡེ་ཤེས་མཚོ་རྒྱལ། ཞོ་སྟོད་གཏེར་སྒྲུབ་བྲག་ཕུག་ལ་ཡ། དེ་ནས་ལྔ་ལྡན་ཡེ་ཤེས་ཀྱི་སྙིང་པོ་རང་གསལ་དེ་མངོན་སུམ་དུ་གཏན་ལ་ཕབ་ནས་གནང་པ་ཡིན་དུས། དེ་ནས་མར་བརྒྱུད་ཡོང་བ་དེ་ལ་མཁའ་འགྲོ་སྙིང་ཐིག་ཟེར་ནས་ད་བརྒྱུད་པ་དེ་རེད། དོན་དག་འདི་དོན་གྱི་བརྒྱུད་པ་རེད་མ་གཏོགས་ཚིག་གི་བརྒྱུད་པ་ཡང་མ་རེད། མཚན་ཉིད་ཀྱི་བརྒྱུད་པ་ཡང་མ་རེད། རྫས་ཀྱི་བརྒྱུད་པ་ཡང་མ་རེད། ཐུན་མོང་བའི་བྱིན་རླབས་ཀྱི་བརྒྱུད་པ་ཁོ་ན་ཡང་མ་རེད། ད་འདི་བརྒྱུད་པ་དེ་དོན་གྱི་བརྒྱུད་པ་ཡིན་དུས་མཁའ་འགྲོ་སྙིང་ཐིག་ཟེར་ཡ་དེ་དེ་རེད། ད་དེ་འདྲ་གི་དོན་གྱི་བརྒྱུད་པ་དེ་ག་པར་ཡོང་དགོས་ཀྱི་ཡོད་རེད་ཟེར་དུས། དེ་ནི་གནས་ལུགས་ཡིད་ཀྱི་སྤྱོད་པ་དང་བྲལ་བ། གནས་ལུགས་ངང་ལ་ལ་ཟློ་བ། གནས་ལུགས་ངང་ལ་མཉམ་པར་བཞག་པས་རང་ལ་ཡོད་པའི་གནས་ལུགས་མངོན་དུ་གྱུར་ཐུབ་ན་ཆོས་སྐུ་ཀུན་ཏུ་བཟང་པོའི་དགོངས་པ་ཡང་མཐར་ཐུག་དེ་རེད། སློབ་དཔོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་མཐར་ཐུག་ཡང་དེ་རེད། དེ་ནི་མཁར་ཆེན་ཡེ་ཤེས་མཚོ་རྒྱལ་གྱི་ད་ཐུགས་ཀྱི་མཐར་ཐུག་ཡང་དེ་རེད། དེ་འདྲ་ཡིན་དུས་ད་ལྔ་ལྡན་འདི་ལྟ་བུའི་གི་བྱང་སེམས་འདི་ལྟ་བུའི་དབང་དེ་ཐོབ་པ་ལ་བརྟེན་ནས། ཡེ་ཤེས་སྙིང་པོ། སྙིང་པོ་ཟེར་བའི་སྐབས་སུ་ལ་སོ་སོའི་སྐྱེ་བོའི་གནས་སྐབས་ལ་ཡེ་ཤེས་དེ་སྙིང་པོའི་ཚུལ་དུ་ཡོད་པ་རེད། དབང་བཞི། བུམ་པའི་དབང་། སྤྲོས་བཅས་བུམ་པའི་དབང་། སྤྲོས་མེད་གསང་བའི་དབང་། ཤིན་ཏུ་སྤྲོས་མེད་ཤེས་རབ་ཀྱི་དབང་། རབ་ཏུ་སྤྲོས་པ་མེད་པ་ཚིག་དབང་རིན་པོ་ཆེ། དེའི་རྗེས་སུ་དེ་ནས་རིག་པ་རྩལ་གྱི་དབང་། རིག་པ་རྩལ་དབང་དེ་བསྐུར་ཡོང་དུས་རང་གི་རྒྱུད་ལ་དེ་ནས་ཡེ་ཤེས་སྙིང་པོར་ཡོད་བསྡད་པའི་སྙིང་པོའི་གི་ཚུལ་དུ་ཡོད་བསྡད་པའི་སྙིང་པོའི་གནས་སྐབས་ལ་ཡོད་བསྡད་པའི་ཡེ་ཤེས་དེ། དེ་ནས་རང་གི་རང་ནས་གསལ་བའམ་ངང་གིས་གསལ་ནས་མངོན་སུམ་དུ་གཏན་ལ་ཕབ་པ་ཡོང་ཐུབ་ཀྱི་ཡོད། ད་དེ་དབང་ཐོབ་པའི་བརྒྱུད་པ་བྱིན་རླབས་དེ་དེ་ནས་ཡོང་དགོས་པ་རེད། དེ་མེད་ན། གཅིག་གི་བླ་མའི་གི་ཚིག་གི་ཐོག་ནས་ངོ་སྤྲོད། སློབ་མས་ཡང་ཚིག་གི་ཐོག་ལ་བསམ་བློ་ཞིག་བཏང་། ང་ཚོ་གནས་ལུགས་ངོ་སྤྲོད་ཡོང་དུས་ཡང་ཀུན་ཏུ་བཟང་པོ་ཟེར་ཡ་ཚིག་དེ་བེད་སྤྱོད་ཅིག་མ་བཏང་ན། ཀུན་ཏུ་བཟང་པོ་ངོ་འཕྲོད་མ་ཐུབ་བསྡད་ཡ་འདྲ་པོ། གོ་མ་ཐུབ་བསྡད་ཡ་འདྲ་པོ། རང་བྱུང་གི་རིག་པ་ཟེར་ཡ་དེ་ཚིག་དང་འབྲེལ་ནས་འགྲེལ་བཤད་ཅིག་བརྒྱབ། སློབ་མས་ཀྱང་ཚིག་དང་འབྲེལ་ནས་གོ་བ་ཅིག་ལེན། དེའི་ཐོག་ནས་གཞི་ནས་ད་རང་བྱུང་ཟེར་ཡ་དེ་ཚིག་དེ་རེད། རིག་པ་ཟེར་ཡ་དེ་དེ་རེད་ཟེར་ནས་ཚིག་དང་འབྲེལ་ནས་འགྲོ་དགོས་ཡ་ཅིག་རྟག་པར་ཡོང་བསྡད་ཀྱི་འདུག་ག། དེ་ག་རེ་ཟེར་ན། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། གནས་ལུགས་དེ་མཚོན་མ་ཐུབ་པའི་བརྡ་རེད། གནས་ལུགས་དེ་རྟོགས་མ་ཐུབ་པའི་བརྡ་རེད། གནས་ལུགས་དེ་དང་ད་དུང་ཡང་ཐག་རིང་པོ་ཡོད་པའི་རྟགས་རེད། ད་གནས་ལུགས་དེ་ཐག་ཇེ་ཉེ་ཇེ་ཉེ་ཇེ་ཉེ་རེད། ཅེས་རང་བྱུང་དགའ་རབ་རྡོ་རྗེ་གིས་ཡིན་ནས་མ་དགོངས་པ་གཏད་བཞག་པའི་གི། དེ་ནས་ཆོས་ཉིད་ཀྱི་དོན་དམ་ཀུན་ཏུ་བཟང་པོའི་གནས་ལུགས་དེ་ཚིག་དང་བྲལ་བ། རྗོད་བྱེད་དང་བརྗོད་བྱ་དང་བྲལ་བ། ཐ་སྙད་དང་དཔེ་དང་བྲལ་བ་ང་ཚོ་དུས་རྒྱུན་བཤད་བསྡད་ཡ་དེ། དེ་ལས་ཐག་རིང་དུ་རིང་དུ་རིང་དུ་འགྲོ་དགོས་པ་རེད། ཚིག་ལས་ཐག་རིང་དུ་འགྲོ་དགོས་པ་རེད། རྗོད་བྱེད་ལས་ཀྱང་ཐག་རིང་དུ་འགྲོ་དགོས་པ་རེད། བརྗོད་བྱ་ལས་ཀྱང་ཐག་རིང་དུ་འགྲོ་དགོས་པ་རེད། དཔེ་ལས་ཀྱང་ཐག་རིང་དུ་འགྲོ་དགོས་པ་རེད། དོན་དམ་པའི་བརྡ་ཡི་ཐོག་ནས་རྟོགས་ཐུབ་དགོས་པ་རེད། ག་རེ་ཟེར་ན། རང་བྱུང་ཀུན་ཏུ་བཟང་པོའི་ཀློང་ལ་ཐ་སྙད་མེད་པ་རེད། རང་བྱུང་ཀུན་ཏུ་བཟང་པོའི་ཀློང་ལ་ཚིག་ཡོད་མ་རེད། རང་བྱུང་ཀུན་ཏུ་བཟང་པོའི་གླིང་ལ་བརྗོད་པ་ཡོད་མ་རེད། རང་བྱུང་ཀུན་ཏུ་བཟང་པོའི་ཀློང་ལ་དཔེ་ཡང་ཡོད་མ་རེད། ཐ་སྙད་ཡང་ཡོད་མ་རེད། ག་རེ་ཟེར་ན་དེ་སྙིང་པོའི་གནས་ལུགས་རེད། སོ་སོའི་སྐྱེ་བོའི་གནས་སྐབས་སུ་སྙིང་པོའི་ཚུལ་དུ་ཡོད་བསྡད་པའི་ཡེ་ཤེས་དེ། ད་ལྟ་བླ་མའི་དྲིན་གྱིས་དབང་ཐོབ། དབང་ཐོབ་ནས་རང་གི་དམ་ཚིག་བསྲུང་། ད་ནི་དེ་གི་ཉམས་ལེན་གནད་དུ་འགྲོ་ཡོང་དུས། ཚིག་དང་བྲལ་བ། དཔེ་དང་བྲལ་བ། རྗོད་བྱེད་ཐ་སྙད་དང་བྲལ་བའི་གནས་ལུགས་ཅིག་ཉམས་སུ་མྱོང་དགོས་པ་རེད། དེ་དུས་ཚིག་ལ་བསམ་བློ་བཏང་མི་དགོས་པ་རེད། རང་བྱུང་ལ་བསམ་བློ་བཏང་མི་དགོས་པ་རེད། རིག་པ་ཞེས་པའི་ཐ་སྙད་དེ་ལ་ཡང་བསམ་བློ་བཏང་མི་དགོས་པ་རེད། གནས་ལུགས་ཞེས་པའི་ཚིག་དེ་ལ་ཡང་བསམ་བློ་བཏང་མི་དགོས་པ་རེད། ཀུན་ཏུ་བཟང་པོ་དང་ཀུན་ཏུ་བཟང་མོ་གི་ཚིག་ལ་ཡང་བསམ་བློ་བཏང་མི་དགོས་པ་རེད། དེ་ལ་བརྟེན་ཏེ་རྒྱུད་ཀྱི་ནང་ལ། སྙིང་པོའི་དོན་ལ་ཚིག་གི་ལྟ་བ་མེད། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ། ཟེར་ཏེ་ཆུ་ཀླུང་ཆེན་པོ་རྒྱུད་ཀྱི་ནང་ལ་གསུངས་ཡ་དེ་རེད་ད། སྙིང་པོའི་དོན་ལ་ཚིག་གི་ལྟ་བ་མེད། སྙིང་པོའི་དོན་ཟེར་ཡ་དེ། ཉམས་སུ་མྱོང་། དེ་ཁོ་ན་ཉིད་ལ་སེམས། རང་བྱུང་གི་གནས་ལུགས་ཀྱི་སྟེང་དུ་འབྱམས་ཡོང་དུས། འབྱམས་ན་དེ་སྙིང་པོའི་དོན་ལ་མངའ་བརྙེས་པ་ཟེར་བ་རེད། དེ་ལྟ་བུའི་གི་མངའ་བརྙེས་པའི་གི་གནས་ལུགས་དེ་ཡི་སྟེང་ལ། ཚིག་གི་ལྟ་བ་མེད། ཚིག་གི་ལྟ་བ་ཡོད་མ་རེད། སྒྲོ་བཏགས་ཀྱི་ལྟ་བ་ཡོད་མ་རེད། ཐ་སྙད་ཀྱི་ལྟ་བ་ཡོད་མ་རེད། བྱིན་རླབས་ཀྱི་ལྟ་བ་ཡོད་མ་རེད། དེ་འདྲ་ཡིན་དུས་སྙིང་པོའི་དོན་ལ་ཚིག་གི་ལྟ་བ་མེད། དེ་གང་ཡིན་ཞེ་ན། བརྗོད་བྲལ། བརྗོད་བྱ་རྗོད་བྱེད་དང་བྲལ་བ། བརྗོད་རྒྱུ་ཅིག་ཡོད་ནས་བརྗོད་མ་ཐུབ་ན་ལྐུགས་པ་རེད་བ། དེ་མ་རེད། གནས་ལུགས་ཁོ་རང་བརྗོད་བྱེད་ཀྱི་བདག་ཉིད་དུ་གྲུབ་ཡོད་མ་རེད། གནས་ལུགས་ཁོ་རང་དཔེ་དང་ཐ་སྙད་ཀྱི་ངོ་བོ་ལ་དེ་གདོད་མ་ནས་མ་གྲུབ་ན། དེའི་སྟེང་དུ་སླེབས་ཐུབ་ན། དགོངས་པ་ལ་རང་དབང་འབྱོར་བ། དགོངས་པ་ལ་མངའ་བརྙེས་པ། ཀུན་ཏུ་བཟང་པོའི་རྒྱལ་ཐབས་ལ་མངའ་བརྙེས་པ་ཟེར་ཡ་དེ་དེ་རེད། ཀུན་ཏུ་བཟང་པོའི་རྒྱལ་ཐབས་ལ་མངའ་བརྙེས་པ། དེ་ལ་བརྟེན་ཏེ་སྙིང་པོའི་དོན་ལ་ཚིག་གི་ལྟ་བ་མེད། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ད་ ཐ་སྙད་ཐོག་ནས་ག་རེ་ལབ་ན་འགྲིག་གི་འདུག་བ། ལྷན་ཅིག་སྐྱེས་པའི་ཡེ་ཤེས། རང་བྱུང་གི་རིག་པ། ཀུན་ཏུ་བཟང་པོའི་རིག་རྩལ། ག་རེ་བཤད་ན་འགྲིག་གི་ཡོད་རེད། ཡིན་ན་ཡང་དོན་ངོ་མ་དེའི་སྟེང་དུ་མེད་པ་ཡིན་དུས། སྤྲོས་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ལྷན་ཅིག་སྐྱེས་ཞེས་པའི་སྐབས་སུ། ངོ་མ་ཤེས་ནས་མ་རིག་པ་ཡི་རྩ་ལ་འབྱམས་སོང་བ་རེད་མ་གཏོགས། ངོ་ཤེས་ན། མ་རིག་པ་ཞེས་པའི་ཀུན་རྟོག་མ་རིག་པ་ལས་བྱུང་བའི་ཀུན་རྟོག་ཕྲ་རགས་གང་ཡོད་པ་དེ་རང་ཆོས་ཉིད་ཀྱི་རང་བཞིན། དེ་རང་ཆོས་ཉིད་ཀྱི་རང་རྩལ་ཡིན་པ་ཤེས་ཐུབ་དགོས་དུས། དེ་དང་ལྷན་ཅིག་ཏུ་སྐྱེས་པ་རེད་མ་གཏོགས། ངན་དུ་འཁོར་བ་ཟེར་བ་དེ་ཕར་སྤང་རྒྱུ་གཅིག་དང་། དེ་སྤངས་ནས་ལོག་ནས་མྱ་ངན་ལས་འདས་པ་ཚུར་སྒྲུབ་རྒྱུ་ཡོད་མ་རེད། ལྷན་ཅིག་ཏུ་སྐྱེས་པའི་ཡེ་ཤེས་རེད། སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ། ཆོས་ཉིད་ཀུན་ཏུ་བཟང་པོའི་རིག་པ་འདི་ཡེ་གདོད་མ་ནས་འཁྲུལ་པའི་གནས་སྐབས་ནས་ཁོ་ལྷན་ཅིག་ཏུ་ཡོད་རེད་མ་གཏོགས། དང་པོའི་སྐབས་སུ་མེད། རྗེས་མ་འཁྲུལ་པ་དེ་ཤི་ནས་གཞི་ནས་གསར་དུ་རྙེད་ཡོང་བ་མ་རེད། དེ་ཡིན་དུས་བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ད་དེ་ཚུལ་ཇི་ལྟ་བུའི་སྒོ་ནས་རྟོགས་དགོས་ན། དང་པོ་ཚོགས་བསགས་དགོས་ཀྱི་འདུག་སྒྲིབ་པ་སྦྱང་དགོས་ཀྱི་འདུག་ཚོགས་བསགས་སྒྲིབ་སྦྱང་དེ་དགོས་ཀྱི་ཡོད་རེད། གནས་ལུགས་ཀྱི་སྟེང་ལ་སླེབས་ཚར་ན་ཚོགས་བསགས་སྒྲིབ་སྦྱང་མི་དགོས་པ་རེད་མ་གཏོགས། ལས་དང་པོ་པ་རྣམས་ཀྱིས་ཚོགས་བསགས་པ་སྒྲིབ་པ་སྦྱང་བ་ལ་སོགས་པ་དེ་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ཟེར་དུས་དེ་ཡི་འབྲས་བུ་རེད། ཚོགས་བསགས་པའི་འབྲས་བུ་རེད། སྒྲིབ་པ་སྦྱངས་པའི་འབྲས་བུ་རེད། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཟེར་དུས་ད་དགོངས་པ་གཏད་ནས། རང་བྱུང་དགོངས་པ་ཟང་ཐལ་གྱི་ངང་ལ་མཉམ་པར་བཞག་ཡོང་དུས། དེ་ནས་དེ་ལ་བཅོས་བཅོས་དང་བཅས་བཅོས་མེད་པ། བཟོ་བཅོས་མེད་པ། རང་བབས་སུ་བཞག་དེ་རང་བབས་སུ་བཞག་པས་དགོངས་པའི་ཀློང་རྡོལ་ཡོང་བ་རེད། བླ་མའི་ཐུགས་རང་གི་སེམས་ལ་འཕོས་ཟེར་ཡ་དེ་ཡེ་ནས་མ་ཅིག་བྱིན་རླབས་སྤྲད་ཡོང་བ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཟེར་རྒྱུ་ཡོད་མ་རེད། བླ་མའི་ཐུགས་ག་རེ་ཟེར་ན། གཉིས་སུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ་རང་བྱུང་གི་ཀུན་ཏུ་བཟང་པོའི་རིག་པ་དེ་རང་རེད། དེ་ཡི་ཀློང་ལ་འབྱམས་ཡོང་དུས་རང་ཉིད་ཀྱང་དེའི་སྣང་ཚུལ་འདྲ་བའི་ནང་དུ་མཉམ་པར་བཞག་ཡོང་དུས། གནས་ལུགས་ཀྱི་དོན་རང་རྒྱུད་ལ་འབྱོར་བས་རང་རྒྱུད་ལ་སད་པའམ་རང་གི་མངོན་དུ་གྱུར་པའི་བླ་མའི་ཐུགས་དང་རང་སེམས་དབྱེར་མེད་འདྲེས་པ་དེ་རེད། བླ་མའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ལྷན་ཅིག་སྐྱེས་པ་རེད། རང་གི་གནས་ལུགས་སེམས་ཀྱི་གནས་ལུགས་ཡང་གཉིས་སུ་མེད་པ་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་དེ་རེད། དེ་གཉིས་དབྱེར་མ་ཕྱེ་བའི་ངང་དུ་སླེབས་ཡོང་དུས་བླ་མའི་ཐུགས་དང་རང་སེམས་དབྱེར་མེད་ཟེར་བ་རེད། དེ་ལ་བརྟེན་ཏེ། རྟོགས་ལྡན་བླ་མའི་བྱིན་རླབས་ཟེར་ཡ་དེ། ད་ལྟ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡ་ད་བྱིན་རླབས་འཕོ་བའི་དབང་ཟེར་ཡ་ཅིག་ཡོད་པ་རེད། རྫོགས་ཆེན་གྱི་སྐབས་སུ་རིག་པ་རྩལ་གྱི་དབང་ཟེར་ཡ་དེ་ཚིག་མ་འདྲ་བ་མ་གཏོགས་དོན་དག་གཅིག་པ་རེད་ཟེར་ནས། ད་བླ་མ་གོང་མ་མཚན་ལྡན་ཐམས་ཅད་ཀྱིས་བཀའ་ཁྲིད་གནང་དུས་རྫོགས་ཆེན་གྱི་སྐབས་སུ་བཀའ་ཁྲིད་དེ་འདྲ་གནང་གི་ཡོད་པ་རེད། ད་ཕྱག་རྫོགས་ཟུང་འབྲེལ་གྱི་ཐོག་ནས་བཀའ་ཁྲིད་གནང་ཡོང་དུས། དེ་འདྲ་ཡིན་དུས། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་ཞེས་པའི་སྐབས་སུ་ད་གྲུབ་མཐའ། ཐ་སྙད་ལ་སོགས་པའི་ཅིག་ཐུན་མོང་བའི་གི་མཚན་ཉིད་ཐེག་པའི་གི་ལམ་ལ་བརྟེན་ནས་དེ་ཐོབ་ཐུབ་པའི་གི་ཐབས་བྱེད་དགོས་ན་ཐོབ་ཐུབ་ཀྱི་མ་རེད། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ། རྨོངས་པ་རེད། ཀུན་ཏུ་རྨོངས་པ་རེད། ཅི་ཡང་མི་ཤེས་པ་རེད། བླུན་རྨོངས་རེད། ཀུན་རྟོག་གིས་བསྡམས་སོང་བ་རེད། ཐབས་གཞན་ལ་བརྟེན་ནས་ཐུན་མོང་བའི་ལམ་ལ་བརྟེན་ནས་ང་ཚོ་རྟོགས་ཐུབ་ཀྱི་མ་རེད། དེ་ཡིན་དུས་ད་བྱིན་རླབས་འཕོ་བའི་དབང་ལ་བརྟེན་དགོས་པ་རེད། རིག་པ་རྩལ་གྱི་དབང་ལ་ད་ལྟ་འདི་དབང་བཞིའི་རྗེས་ལ་རིག་པ་རྩལ་དབང་དུ་ཡོང་གི་ཡོད་རེད། དེ་ཡང་ཁ་སང་ཞུས་པ་ལྟ་བུ་རེད། སྤྲོས་བཅས་ཀྱི་དབང་གིས་དང་པོ་ལུས་འདུ་བྱེད་ཀྱི་ཕུང་པོ་ཤ་ཁྲག་འདི་དེ་ནི་གྲོལ་ནས་ལུས་སྐུ་རྡོ་རྗེ་ལ་འགྲུབ་ཐུབ་པ་བཟོ་དགོས་ཀྱི་འདུག་སྤྲོས་མེད་ཀྱི་དབང་ཞུས་པ་ལ་བརྟེན་ནས་ངག་གི་འཁྲུལ་པའི་གཏམ་ཐམས་ཅད་ཟད་ནས་ངག་གསུང་རྡོ་རྗེ་ལ་འགྲུབ་ཐུབ་དགོས་ཀྱི་འདུག་སྤྲོས་མེད་ཤིན་ཏུ་སྤྲོས་མེད་ལ་བརྟེན་ནས་སེམས་ཀྱི་བག་ཆགས་དྲི་མ་ངན་པའི་འཁྲུལ་རྟོག་ཐམས་ཅད་ཟད་ནས་དེ་ནི་སེམས་རང་བྱུང་གི་དགོངས་པའི་ཀློང་དུ་བརྡོལ་ཐུབ་དགོས་ཀྱི་འདུག་རབ་ཏུ་སྤྲོས་པ་མེད་པའི་ཐོབ་པའི་བསླབ་པའི་སྐབས་སུ་དེ་ལྟ་བུའི་གི་ལུས་ངག་ཡིད་གསུམ་རྡོ་རྗེ་གསུམ་དུ་ཕྱེ་བའི་ཐོག་ནས་སྒོ་གསུམ་དེ་རྡོ་རྗེ་གསུམ་དང་མི་ཕྱེད་པ། རང་བྱུང་ཀུན་ཏུ་བཟང་པོའི་རིག་པའམ་སེམས་ཉིད་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་འདུ་འབྲལ་མེད་པ་ཅིག་ལ་ཡང་མངའ་བརྙེས་ཐུབ་དགོས་ཀྱི་འདུག་དེ་བརྙེས་ན་དེ་ནི་རབ་ཏུ་སྤྲོས་པ་མེད་པའི་དབང་གི་འབྲས་བུ་དེ་དེ་རེད། དེ་ལ་བརྟེན་ནས་སྒྲ་ཐལ་འགྱུར་རྩ་བའི་རྒྱུད་ཀྱི་ནང་ལ་ཡང་དབང་བཞིའི་རིམ་པ་བཤད་ཡོང་དུས་ཡང་དབང་ནི་རྣམ་པ་བཞི་ཡིས་ཀྱང་། དང་པོ་ཚིག་དེ་ལ། དབང་ནི་རྣམ་པ་བཞི་ཡིས་ཀྱང་ཟེར་བའི་དབང་ཟེར་བའི་སྐབས་སུ། དབང་ཟེར་དེ་སེམས་ལ་དབང་ཐོབ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་སེམས་ལ་དབང་མ་ཐོབ་རེད། འཁྲུལ་པའི་རྗེས་སུ་སོང་། ཀུན་རྟོག་གི་རྗེས་སུ་སོང་། དྲི་མའི་རྗེས་སུ་སོང་། ཡོད་པར་འཛིན་པ། མེད་པར་འཛིན་པ། གཉིས་ཀར་འཛིན་པ། གཉིས་མིན་དུ་འཛིན་པ། བཟང་པོར་ཞེན་པ། ངན་པར་ཞེན་པ། རེ་བ་དང་དོགས་པ་ལ་སོགས་པའི་གཉིས་འཛིན་གྱི་བློ་རེ་དོགས་ཁོ་ནའི་གི་རྗེས་སུ་སོང་བ་ཡིན་དུས་སེམས་ལ་དབང་མ་ཐོབ་པ་རེད། ད་ང་ཚོ་དབང་ཐོབ་ཟེར་བའི་སྐབས་སུ་བུམ་པ་དང་རྫས་འདྲ་པོ་ཅིག་མགོ་ལ་ཡང་དབང་ཅིག་ཐོབ། འཐུང་ཆུ་ཅིག་རག་ད་སྐུ་ཙག་ལ་སོགས་པ་ཅིག་དང་དེ་འདྲ་ཅིག་རག་སོང་ན་དབང་ཐོབ་ཟེར་བ་རེད། ད་དེ་དབང་ངོ་མ་དེ་མ་རེད། དབང་ངོ་མ་ཐོབ་མ་ཐོབ་ཟེར་བ་དེ་དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་མ་སྐྱེས་ལ་རག་ལས་པ་རེད་མ་གཏོགས། རྫས་ལ་བརྟེན་པའི་ཨ་ནི་བུམ་པ་ལ་སོགས་པ་དབང་ཐོབ་མ་ཐོབ་ས་མཚམས་དེ་མ་རེད། དབང་དོན་ཡེ་ཤེས་རྒྱུད་ལ་སྐྱེ་དགོས་པ་རེད། དབང་དོན་ཡེ་ཤེས་ད་ལྟ་འདིའི་སྐབས་སུ་སྐྱེ་བར་བྱེད་པ་ལ་དབང་བཞིའི་རིམ་པ་སྔོན་དུ་སོང་ནས་རིག་པ་རྩལ་དབང་སྤྲད་ཡོང་དུས། ཆོས་སྐུ་ཀུན་ཏུ་བཟང་པོ་ནས་མར་ད་ནི་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་དོན་བརྒྱུད་ཀྱི་བྱིན་རླབས་དེ་སེམས་ལ་འཕོས་ཡོང་དུས་རང་ལ་ཡོད་པའི་རང་ཆས་ཀྱི་ཡེ་ཤེས་དེ་མངོན་དུ་གྱུར་ན་དབང་ཐོབ་པ་རེད། དེའི་སྐབས་སུ་ཡེ་ཤེས་དམ་ཚིག་པ་བསྐྱེད་དགོས་ཡ། ཡེ་ཤེས་པ་སྤྱན་དྲང་དགོས་ཡ་ལ་སོགས་པ་དང་རྡོ་རྗེ་གསུམ་བསྐྱེད་དང་མངོན་བྱང་ལྔ་བསྐྱེད་དང་དམ་ཚིག་གསུམ་བསྐྱེད་ལ་སོགས་པ་དེ་ཚོ་མི་དགོས་པ་རེད། དེ་ལས་འདས་པའི་གནས་ལུགས་གཉུག་མ་རང་བབས་སུ་བཞག་ཡོང་དུས་ད་དབང་ངོ་མ་དེ་དུས་ཐོབ་པ་རེད། དེ་འདྲ་ཡིན་དུས་ད་ལྟ་སྒྲ་ཐལ་འགྱུར་རྩ་བའི་རྒྱུད་ཀྱི་ནང་ལ་དབང་ནི་རྣམ་པ་བཞི་ཡིས་ཀྱང་། སྐལ་པ་ལྡན་པར་སྨིན་པར་བྱ་ཟེར། སྐལ་ལྡན་ཡིན་ན་དབང་བཞི་གི་ཐོག་ནས་སྨིན་ཐུབ་ཀྱི་རེད། སྐལ་པ་དང་ལྡན་པ་མ་ཡིན་ན་སྨིན་མི་ཐུབ་པ་རེད། དེ་ལ་བརྟེན་ནས་དབང་ནི་རྣམ་པ་བཞི་ཡིས་ཀྱང་། སྐལ་པར་ལྡན་པ་སྨིན་པར་བྱ། འོ་ན་དབང་བཞི་གང་ཡིན་ཞེ་ན། སྤྲོས་བཅས་ཉིད་དང་སྤྲོས་མེད་དང་། སྤྲོས་བཅས་ཉིད་ཟེར་དང་པོ་ལུས་སྐུ་རྡོ་རྗེ་འགྲུབ་པ་ལ་སྤྲོས་བཅས་ཀྱི་དབང་། དེ་ནས་སྤྲོས་མེད་དང་ཟེར་དུས་གསུང་རྡོ་རྗེ་འགྲུབ་བྱེད་ལ་ཡ། དེ་ནས་སྤྲོས་མེད་ཀྱི་དབང་། ཤིན་ཏུ་སྤྲོས་པ་མེད་པ་དང་། དེ་ཟེར་བའི་སྐབས་སུ་སེམས་ཀྱི་འཁྲུལ་རྟོག་གི་དྲི་མ་ཟད་ནས། དེ་ནས་ཐུགས་རྡོ་རྗེ་ལ་འགྲུབ་པར་བྱེད་པ་ལ་ཤིན་ཏུ་སྤྲོས་པ་མེད་པ་དང་། དེ་བཞིན་རབ་ཏུ་སྤྲོས་པ་མེད། དེ་ཟེར་བའི་སྐབས་སུ་ད་ལུས་ངག་ཡིད་གསུམ་སྐུ་གསུང་ཐུགས་ཀྱི་རྡོ་རྗེ་གསུམ་དུ་གནས་གྱུར་ཚར་ནས། དེ་ནས་ནམ་ཉིན་མཚན་ཁོར་ཡུག་ཏུ་རང་བྱུང་ཀུན་ཏུ་བཟང་པོའི་དགོངས་པའི་ཀློང་དུ་འབྱམས་ཡོང་དུས། དེ་ནས་སྣང་བ་ཕྱི་ཡི་རྐྱེན། རྟོག་པ་ནང་གི་རྐྱེན། ཕྱི་ནང་གི་རྐྱེན་གང་བྱུང་བ་ཡིན་ན་ཡང་དེ་ཐམས་ཅད་རང་བཞིན་ཉིད་ཀྱིས་བབས་ཀྱིས་ཤུགས་ཀྱིས་ངམ་ངམ་གྱིས་ཆོས་ཉིད་ཀྱི་ནང་དུ་འབྱམས་འགྲོ་བ་རེད། གཉེན་པོ་བསྟེན་མི་དགོས་པ་རེད། ཉིན་མཚན་ཁོར་ཡུག་ཏུ་ཆུ་བོ་རྒྱུན་གྱི་ལྟ་བུ་བྱས་ནས་ཆུ་བོ་རྒྱུན་ལྟ་བུ་བྱས་ཡོང་དུས་ད་ནི་འགྲོ་འདུག་ཟ་ཉལ་ཐ་མལ་པའི་སྤྱོད་ལམ་རྩ་ནས་མེད་པ་རེད་བ། སྐད་ཆ་བཤད་ན་ཡང་རྡོ་རྗེའི་གསུང་རེད། ལུས་ཀྱི་འགུལ་སྐྱོད་ཐམས་ཅད་ཡང་རྡོ་རྗེ་གི་ལུས་རེད། སེམས་ལ་དྲན་ཚད་ཐམས་ཅད་དེ་ད་ནི་ཐུགས་རྡོ་རྗེ་འགྲུབ་ཐུབ་པ་རེད། འཁྱེར་སོ་གསུམ། ལུས་སྐུ་རྡོ་རྗེ་ཁྱེར་ཤེས་པ། ངག་གསུང་རྡོ་རྗེ་ཁྱེར་ཤེས་པ། ཡིད་ཐུགས་རྡོ་རྗེ་ལ་ཁྱེར་ཤེས་ན་འཁྱེར་སོ་གསུམ་ཟེར་གྱི་ཡོད། དེ་འདྲ་ཡིན་དུས་ད་དེ་ལྟ་བུ་ཡིན་དུས་དེ་བཞིན་རབ་ཏུ་སྤྲོས་པ་མེད། དབྱེ་བ་བཞི་ཡི་ཚུལ་གྱིས་ནི་ཟེར་དུས་ད་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རབ་ཏུ་སྤྲོས་མེད་དེ་དེ་ལྟ་བུའི་དབྱེ་བ་བཞི་ཡི་ཚུལ་གྱིས་ནི། དད་ལྡན་རང་རྒྱུད་སྨིན་པར་བྱ། དབྱེ་བ་བཞི་ཡི་ཚུལ་གྱིས་ནི། དད་ལྡན་རང་རྒྱུད་སྨིན་པར་བྱ། རྒྱུད་སྨིན་དགོས་ཀྱི་འདུག་བ། ད་ལྟ་བར་དུ་ང་ཚོ་རྒྱུད་མ་སྨིན་ནས་སེམས་ལ་དབང་མ་ཐོབ་པ་རེད། ལུས་ཀྱི་རྒྱུད་དག་པ། ངག་གི་རྒྱུད་དག་པ། ཡིད་ཀྱི་རྒྱུད་དག་པ། ལུས་ངག་ཡིད་གསུམ་གྱི་རྒྱུད་ཤིན་ཏུ་དག་པས་ལུས་སྨིན་པ། ངག་སྨིན་པ། ཡིད་སྨིན་པ། སྨིན་པ་གསུམ་གྱི་ཐོག་ནས་དེ་ནི་འཁྱེར་སོ་གསུམ་དང་མི་འདྲ་བའི་རྡོ་རྗེ་གསུམ་དུ་གནས་འགྱུར། དེ་འགྱུར་བས་དེ་ནི་རིག་པ་རྩལ་དབང་དེ་ད་བློ་ཐོབ་ཐུབ་པ་རེད། རིག་པ་རྩལ་གྱི་དབང་ཟེར་ཡ་དེ་ད་ལྟ་སྙིང་པོའི་རྒྱུད་ཀྱི་ནང་དུ་ཚིག་གཅིག་འདུག་བ། སྙིང་པོའི་རྒྱུད་ཀྱི་ནང་དུ་དེ་ནི་རིག་པ་རྩལ་དབང་བསྐུར་གསུངས་རེད། དེ་ནི་རིག་པའི་རྩལ་དབང་བསྐུར། དབང་བཞི་སྔོན་དུ་འགྲོ་བའི་ཐོག་ནས་རྒྱུད་སྨིན་ནས་དག་པར་སྦྱར་ཚར་ནས་ད་ནི་དེའི་རྗེས་སུ་རིག་པའི་རྩལ་དབང་བསྐུར། དེ་ནི་རིག་པའི་རྩལ་དབང་བསྐུར། ད་དེ་ཡིན་དུས་ཁ་སང་བི་མ་སྙིང་ཐིག་དང་བླ་མ་ཡང་ཐིག་ཟབ་མོ་ཡང་ཐིག་གི་སྐབས་སུ་ང་ཚོ་ད་དངོས་གནས་དྲང་གནས་བྱས་པ་ཡིན་ན་ཅིག་བླ་མ་ཡང་ད་ད་ལྟ་སོ་སོ་སྐྱེ་བོ་ཚུལ་དུ་བསྡད་བསྡད་པ་རེད། དེའི་དབང་གིས་མ་ཐུབ་པ་རེད་མ་གཏོགས་བླ་མ་རྡོ་རྗེ་སློབ་དཔོན་དངོས་ཡིན་ན་ད་ནི་བྱིན་རླབས་འཕོ་བའི་དབང་ལ་བརྟེན་ནས་སློབ་མ་ཐམས་ཅད་ཀྱང་ད་ནི་ལུས་ཐ་མལ་དུ་མ་བསྡད། ལྷ་དང་བླ་མའི་གི་ངོ་བོ་ལ་ཁྱེར་ཤེས་པ། ངག་ཐ་མལ་དུ་མ་བསྡད། ད་ནི་བཟླས་བརྗོད་ལ་སོགས་པའི་ཐོག་ནས་ཁྱེར་ཤེས་པ། ཡིད་ཐ་མལ་དུ་མ་ལུས་དྲན་རྟོག་ཐམས་ཅད་ཆོས་ཉིད་ཀྱི་ངང་དུ་ཁྱེར་ཤེས་པ་དེ་འཁྱེར་སོ་གསུམ་ལ་གནས་ཐུབ་ན་ད་དབང་ཐོབ་བསྡད་ཡོད་རེད། ད་དེ་འདྲ་མིན་ན་ཚིག་ལ་ཞེན་ནས་ཡིན་ནའི་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཟེར་རེ་རེ་བཞིན་ལ་ཚིག་ལ་བསམ་བློ་བཏང་བསྡད་པ་ཡིན་ན་དབང་ཐོབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དེ་རྣམ་པ་ཚོ་ཡིན་གཅིག་མིན་གཉིས་ང་ཚོའི་དུས་རྒྱུན་སེམས་པ་ནང་ལ་ཡ་དབང་ཐོབ་མ་ཐོབ་ཟེར་ཡ་དེ་དབང་གི་དཀྱིལ་འཁོར་ནང་ལ་བསྡད་ནས་རྫས་དང་མཚན་ཉིད་ལ་སོགས་པ་ལ་བརྟེན་ནས། སྤྲོས་བཅས་ཀྱི་མཚན་མ་ཐམས་ཅད་བསྟན་བྱས་ནས་དབང་ཐོབ་མ་ཐོབ་ཀྱི་བསམ་བློ་བཏང་གི་ཡོད་རེད། དེ་རྩ་བ་ནས་མ་རེད། དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་བླ་མའི་ཡིན་ནའི་མ་ཁྱེད་རང་ཚོ་སྒོ་གསུམ་གནད་དུ་བསྣུན། སེམས་མ་ཡེངས་པར་རང་བབས་སུ་ཞོག་ཟེར་བཤད་ཡོང་དུས་དེའི་སྐབས་སུ་ལ་སྣང་བ་འདི་ཏུར་གྱིས་འགགས་ནས་ཐ་མལ་གྱི་ཤེས་པ་འདི་ཡུད་ཙམ་ཞིག་ཤར་ནས་དེའི་ངང་ལ་ཡུད་ཙམ་ཞིག་མཐོང་ཐུབ་པ་ཡིན་ན་ཡང་དེ་ནི་དབང་དོན་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དེ་སྐྱེ་ཡོང་དུས་དངོས་སུ་སྐྱེ་མ་ཐུབ་ན་ཡང་ཡུད་ཙམ་ཞིག་མཐོང་ཐུབ་པ་ཡིན་ན་ཡང་བྱིན་རླབས་ཐོབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ་རེད། དེ་ཞེ་དྲག་གལ་ཆེན་པོ་རེད། དབང་ཞུ་སྟངས་ཤེས་དགོས་པ་རེད། དབང་ཞུ་སྟངས་མ་ཤེས་ན་དེ་ནི་བྱིན་རླབས་ཐོབ་ཐུབ་ཀྱི་མ་རེད། ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་ཟེར་ཡ་དེ་སྔགས་ཐམས་ཅད་ཀྱི་འགྲོ་སྟངས་སྤྱི་དང་གཅིག་པ་རེད། ལྷག་པར་དུ་རིག་པ་རྩལ་གྱི་དབང་བཤད་ཡོང་དུས་དེ་ནི་བླ་མས་ཡང་དེ་ཁོ་ན་ཉིད་ཀྱི་ངང་དུ་མཉམ་པར་བཞག་སློབ་མས་ཀྱང་སྨྲ་རུ་མེད་པ། བརྗོད་དུ་མེད་པའི་གི་གནས་ལུགས་ཀྱི་ངང་དུ་མཉམ་པར་བཞག་ཡོང་དུས་དེ་ནི་གནས་ལུགས་ཀྱི་སྟེང་དུ་ཐག་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་དགོས་པ་རེད། དེ་འགྲོ་ཡ་ལ་དུས་དང་རྣམ་པ་ཀུན་ཏུ་ཉིན་རེ་ཉིན་རེ་བཞིན་དུ་ང་ཚོ་གི་ཆུ་ཚོད་རེ་རེ་ཙམ་ཡིན་ན་འདྲ། སྐར་མ་20་ཙམ་ཡིན་ན་འདྲ། ཆུ་ཚོད་ཕྱེད་ཀ་ཙམ་ཡིན་ན་འདྲ། ཅིག་ཇི་ཙམ་ཇི་ཙམ་ཞིག་གནས་ལུགས་ཀྱི་ནང་ལ་མཉམ་པར་བཞག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་དེ་ཡོད་རེད། དབང་གི་དམ་ཚིག་ཟེར་ན་ཡང་དེ་རེད། དབང་གི་བྱིན་རླབས་དེ་རང་གི་རྒྱུད་ལ་གནས་དགོས་པ་རེད། གནས་དགོས་དུས་རང་གི་ལུས་ངག་ཡིད་གསུམ་དེ་ཁྱེར་སོ་གསུམ་གྱི་ཐོག་ནས་གནས་ཐུབ་ཡ་ལ་དེ་ནི་སྒོམ་གྱི་ཐོག་ནས་ཡོང་དགོས་པ་རེད། མཉམ་པར་བཞག་པའི་ཐོག་ནས་ཡོང་དགོས་པ་རེད་མ་གཏོགས་སྐྱབས་སུ་མཆིའོ་དབང་ཐོབ་སོང་ཟེར་བའི་གི་དཀའ་ལས་ཁག་པོ་རེད། ད་འབྲེལ་བ་ཅིག་བཞག་ཐུབ་ཀྱི་རེད། འབྲེལ་འཇོག་ཅིག་ཡོང་ཐུབ་ཀྱི་རེད་མ་གཏོགས། རྒྱུད་ཟབ་མོ་ནས་བཤད་བསྡད་པའི་གི་དབང་དོན་ཟབ་མོའི་གནས་ལུགས་དེ་རང་གི་སེམས་རྒྱུད་ལ་ཡ་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས། སྙིང་པོའི་དོན་ལ་ཚིག་གི་ལྟ་བ་མེད། བརྗོད་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། རྟོགས་ལྡན་བླ་མའི་བྱིན་རླབས་ཟེར་ཡ་དུས་བླ་མའི་ཕྱག་མགོ་ཐོག་ཏུ་བཞག་པའི་སྐད་ཆ་ཡང་མ་རེད། བླ་མའི་ཕུ་བརྒྱབ་པའི་སྐད་ཆ་ཡང་མ་རེད། རྫས་ལ་སོགས་པ་སྤྲད་ནས་འདི་ཁྱོད་རང་ཟ་ཤོག་འཐུང་ཤོག་དང་རྒྱུད་ལ་རྟོགས་པ་སྐྱེ་གི་རེད་ཟེར་ཡ་གི་དེའི་སྐད་ཆ་མ་རེད། ད་ག་རེ་བླ་མའི་གི་ཡེ་ནས་མ་གསུངས་བཞག་པའི་གདམས་ངག་མན་ངག་གི་ཟབ་དང་རྒྱ་ཆེ་བའི་གི་མན་ངག་གི་རིམ་པ་དེ་ཚོ་གྲས་ལ་དེ་ནི་སྒོ་གསུམ་གནད་དུ་བསྣུན་ནས་ཉམས་ལེན་བྱེད་དགོས་པ་རེད། ཉམས་ལེན་བྱེད་པའི་གི་སྐབས་སུ་ལ་ལྟ་སྒོམ་སྤྱོད་པ་ལ་ཡང་རྩལ་སྦྱོང་དགོས་པ་རེད། ལྟ་བ་ཡང་དེ་ལས་མ་འདས་པ། སྒོམ་པ་ཡང་དེ་ལས་མ་འདས་པ། སྤྱོད་པ་ཡང་དེའི་དབང་དུ་འགྲོ་ཐུབ་པ་ཞིག་དགོས་པ་རེད། དེ་ཡོང་ཡ་ལ་ལྟ་སྒོམ་སྤྱོད་པ་ལ་གདེང་ཅིག་ཐོབ་དགོས་ཀྱི་འདུག་དེ་ཡོང་ཡ་ལ་ད་ཕྱིའི་རྐྱེན་ང་ཚོ་དགྲ་གཉེན་བར་མའི་གི་སེམས་ཅན་དེ་དང་དེ་བཞིན་དུ་ཆགས་སྡང་སྐྱེ་བའི་གི་རྐྱེན་ལ་སོགས་པ་མང་པོ་ཞིག་ཡོད་རེད། དེ་ཚོ་ཐམས་ཅད་ཡང་ང་ཚོ་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། ཉམས་ལེན་ནང་ལ་ཡང་ཚུར་བསྒྱུར་ཐུབ་པ་ཞིག་དགོས་ཀྱི་འདུག་ནང་གི་རྐྱེན་རྣམ་རྟོག་བཟང་ངན་གྱི་རྣམ་རྟོག་དགེ་སྡིག་གི་རྣམ་རྟོག་ལ་སོགས་པ་རྣམ་རྟོག་མང་པོ་ཞིག་སྐྱེ་གི་ཡོད་རེད་དེ། རྣམ་རྟོག་གང་ཤར་དེ་ཆོས་ཉིད་ཀྱི་ཡོ་ལང་ལ་ཡང་བསམ་བློ་བཏང་ཐུབ་དགོས་ཀྱི་འདུག་རྣམ་རྟོག་གང་ཤར་དེ་ཆོས་ཉིད་ཀྱི་རྩལ་ལ་ཡང་ངོ་འཕྲོད་དགོས་པ་འདུག་དེ་ལ་གདེང་ཐོབ་དགོས་ཀྱི་འདུག་དེ་ནི་མ་གཏོགས་དེ་ཆོས་ཉིད་ཀྱི་རྩལ་རེད། འདོད་ཆགས་ངོ་བོ་སོར་རྟོག་ཡེ་ཤེས་རེད། ཞེ་སྡང་གི་ངོ་བོ་མེ་ལོང་ཡེ་ཤེས་རེད། ང་རྒྱལ་ངོ་བོ་མཉམ་ཉིད་ཡེ་ཤེས་རེད་ཟེར་ཏེ་བཤད་བསྡད་པས་ཕན་གྱི་མི་འདུག་དེ་ཡིན་པ་ལ་ཡིན་པར་ཤེས་དགོས་ཀྱི་འདུག་དེ་ཤེས་པར་བྱེད་པ་ལ། དེ་ནི་ཀུན་རྫོབ་ཀྱི་སྤྱོད་ལམ་ཐ་མལ་པའི་སྤྱོད་ལམ་དེ་ཚོ་བྲལ་ཏེ་ཐ་མལ་པ་ལ་ཤོར་བ་སོང་བ་མ་ཡིན་པ། ཐ་མལ་པའི་སྤྱོད་ལམ་ཐམས་ཅད་དེ་རེ་རེ་བཞིན་དུ་ཉམས་ལེན་གྱི་གནད་ཀྱི་ནང་ལ་ཡང་བསྒྱུར་ཤེས་པ། དེའི་ནང་དུ་ཁྱེར་ཤེས་པ་ཅིག་དེའི་ནང་དུ་འཇམ་ཤེས་པ་ཅིག་དེའི་ནང་དུ་སྦྱར་ཤེས་པ་ཅིག་བྱུང་བ་ཡིན་ན་ཉིན་རེ་ཉིན་རེ་ལ། སྒོམ་གྱི་བོགས་འདོན་རེ་ཐུབ་རེད། སྒོམ་གྱི་བོགས་འདོན་ཟེར་ཡ་དེ་དེ་རེད། ཕྱི་ཡི་རྐྱེན་གང་དང་གང་བྱུང་བ་དེ་ཐམས་ཅད་དེ་ཉམས་ལེན་གྱི་གྲོགས་སུ་ཁྱེར་དགོས་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། འདོད་ཆགས་རང་མཚན་པ་འཛིན། ཞེ་སྡང་རང་མཚན་པ་ལ་སོང་། ཕྲག་དོག་རང་མཚན་པ་ལ་སོང་། ཕྱི་ཡི་རྐྱེན་མཛེས་པ་མཐོང་ཡོང་དུས་ཆགས་པ་སྐྱེ་བའི་རྐྱེན་དུ་སོང་། མ་མཛེས་པ་མཐོང་ཡོང་དུས་མ་དགའ་བ་སྐྱེ་བའི་རྐྱེན་ལ་སོང་། དེ་འདྲ་རེ་སོང་བ་ཡིན་ན་ཉམས་ལེན་གྱི་གྲོགས་ཟེར་གྱི་ཡོད་མ་རེད། བླ་མའི་མན་ངག་སེམས་ལ་བཞག་ནས་དེ། དྲན་ཤེས་བག་ཡོད་ཅིག་བསྟེན་བྱས་ནས་གནས་ལུགས་དེ་གི་ངོ་ཤེས་པ། གནས་ལུགས་དེ་གི་རྩི་དང་མ་བྲལ་བའི་ཐོག་ནས་རྐྱེན་གང་བྱུང་གང་བྱུང་བ་དེ་ཐམས་ཅད་དེ་ངོ་ཤེས་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ཉམས་ལེན་ལ་འགྲོ་ཐུབ་ན་དེ་ནས་ཁ་སང་གོང་དུ་ཞུས་པའི་བཅས་གྲོལ། རང་གྲོལ། ཡེ་གྲོལ། ཡོངས་གྲོལ། རིག་གྲོལ་ཟེར་ཡག་གི་དེ་ཆ་ཚང་དེ་དེའི་སྟེང་ནས་ཡོང་ཐུབ་པ་རེད། དེ་ཚོ་གལ་ཆེན་པོ་རེད་འདུག་ཉམས་ལེན་ན་ད་དབང་གི་ཕན་ཡོན་དེ་རེད། དབང་ཐོབ་པ་ལ་ང་ཚོ་ཕན་ཡོན་ཞིག་དགོས་ཀྱི་འདུག་བརྒྱུད་པ་དེ་ཐོབ་པ་ལ་བྱིན་རླབས་ཅིག་དགོས་ཀྱི་འདུག་བྱིན་རླབས་ཅིག་འདུག་བསམ་པ་དེ་སེམས་ལ་ང་ཚོ་ངེས་ཤེས་ཅིག་དགོས་ཀྱི་འདུག་མ་གཏོགས། རྩ་བ་ཆེན་པོ་རེད། ག་རེ་ཟེར་ན་བརྒྱུད་པ་མཚན་ལྡན་ཡོད་རེད། བླ་མ་ཁ་ཤས་ཁ་ཤས་རྩ་བ་ཆེན་པོ་རེད། བླ་མ་གཉིས་གཉིས་གསུམ་གསུམ་རྩ་བ་ཆེན་པོ་རེད་ཟེར་བསྡད་པ་ཙམ་ཞིག་གིས། བྱིན་རླབས་ཀྱི་ཚན་ཁ་དེ་རང་རྒྱུད་ལ་ཕོག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་བྱིན་རླབས་ཀྱི་ཚན་ཁ་ཟེར་ཡ་དེ་ཉམས་ལེན་གྱི་སྟེང་ནས་ཡོང་དགོས་པ་རེད། དེ་ཡོང་བར་བྱེད་པ་ལ་ད་ཀུན་རྫོབ་ཀྱི་སྤྱོད་ལམ། སྔོན་མ་དབང་མ་ཞུས་པའི་སྔོན་དུ་བསམ་བློའི་འདུ་ཤེས། སྤྱོད་ལམ་གྱི་འཁྱེར་སོ། དེ་ཚོ་བྲལ་ཏེ་དང་ད་ལྟ་དབང་ཐོབ་ཟིན་ནས། དབང་གི་རྒྱུད་སྨིན་ཚར་ནས་དག་ཚར་ནས་བསམ་བློ་བཏང་སྟངས་ལག་ལེན་བྱེད་སྟངས་དེ་མ་འདྲ་བ་ཅིག་བྱེད་དགོས་ཀྱི་འདུག་རྫོགས་ཆེན་གྱི་ཚིག་དེ་ཚོ་ནང་ལ་ཡ། གང་ཤར་ཤར་གྲོལ། གང་རིག་རིག་གྲོལ། གང་མཐོང་མཐོང་གྲོལ། གང་ཐོས་ཐོས་གྲོལ་ཟེར་ཡ་དེ། ཐ་མལ་པའི་སྤྱོད་ལམ་མཐོང་ཐོས་ཀྱི་ཡུལ་དུ་གྱུར་པའི་རྐྱེན་འདི་དག་ཐམས་ཅད་དེ་རེ་རེ་བཞིན་དུ་ཉམས་ལེན་གྱི་གྲོགས་སུ་ཡང་འགྲོ་ཐུབ་པ་ཞིག་དགོས་ཀྱི་འདུག་དགོངས་པ་ཟང་ཐལ་གྱི་མཐར་ཐུག་ཡང་གནས་ཚུལ་དེའི་སྟེང་དུ་སླེབས་འདུག་ད་དེ་རེད་གཙོ་བོ། དེ་འདྲ་ཞིག་ཡོང་ཐུབ་ནས་དེ་ནས་ཕྱི་འཇིག་རྟེན་ཕྱིའི་ཡུལ་ཁམས་དེ་ཚོ་ཐམས་ཅད་མ་དག་པའི་ཡུལ་ཁམས་མ་ཡིན་པ་དག་པའི་ཞིང་ཁམས། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཕོ་ཐམས་ཅད་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་ཟེར་ང་ཚོས་དུས་རྒྱུན་བཤད་བསྡད་ཡ། ཕོ་དང་མོ་ཐམས་ཅད་དཔའ་བོ་དང་ཌཱ་ཀི་དང་དཔའ་མོ་དང་ད་དེ་ཚོ་རེད་ཟེར་ཡ་དེ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་མིན་ན་དེ་ག་ཙམ་མི་གཅིག་མཐོང་ཡོང་དུས་ཡ་ཁྱོད་སྤྱན་རས་གཟིགས་རེད་ཟེར་ལབ་དགོས་ན་དེ་རྫུན་མ་ཆགས་འགྲོ་ར། སྤྱན་རས་གཟིགས་རེད་ཟེར་ཡ་དེ་སེམས་ནས་ཁོ་ཐག་ཆོད་པའི་སྤྱན་རས་གཟིགས་ཅིག་མཐོང་དགོས་ཀྱི་རེད་མ་གཏོགས་སྤྲེལ་ལད་བཤད་ནས་ཁྱོད་སྤྱན་རས་གཟིགས་རེད་ཟེར་ན་འགྲིག་གི་མ་རེད་བ། སྒྲ་ཐོས་ཚད་ཐམས་ཅད་དེ་བསྟོད་སྨད་ལ་སོགས་པའི་བསྟོད་སྨད་ཀྱི་སྐད་ཆ་ག་འདྲ་ཞིག་གོ་བ་ཡིན་ན་ཡང་སྐུར་བ་བཏབ་པ་དང་འདི་ནས་བསྟོད་པ་བྱས་པ་ལ་སོགས་པ་ག་རེ་བྱུང་བ་ཡིན་ན་དེ་ཐམས་ཅད་དེ་སྒྲ་གྲགས་སྟོང་སྐྱེ་མེད་ངང་དུ་མཉམ་པར་བཞག་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དེ་ཡི་གནས་ལུགས་ཤེས་དགོས་པ་རེད། སྒྲ་གྲགས་སྟོང་ལ་ངོ་ཤེས་དགོས་ཀྱི་འདུག་སྒྲ་གྲགས་སྟོང་ལ་གདེང་ཐོབ་དགོས་ཀྱི་འདུག་སྒྲ་གྲགས་སྟོང་ཡིན་པ་ལ་རྩིས་འདེབས་སླེབས་ཐུབ་དགོས་ཀྱི་འདུག་དེ་མེད་ན་གོ་ཚད་ཐམས་ཅད་དེ་གྲགས་སྟོང་རེད་ཤེས་དགོས་ན། ནང་གི་ཉོན་མོངས་རང་མཚན་པ་དེ་ཇི་ཙམ་ཞིག་ཡོད་ཀྱི་རིང་ལ་སྒྲ་གྲགས་སྟོང་སྐྱེ་མེད་དུ་ཤེས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་རྩལ་སྦྱོང་ཟེར་ཡ་དེ། རྩལ་སྦྱོང་རྩལ་སྦྱོང་རྩལ་སྦྱོང་ཟེར་ཡ་དེ། མཐོང་ཐོས་ཀྱི་ཡུལ་དུ་གྱུར་པའི་ད་ཆགས་སྡང་སྐྱེ་བའི་རྐྱེན་ཐམས་ཅད་དེ་ལ་རྩལ་སྦྱོང་དགོས་པ་རེད། སོ་སོའི་དེ་ལ་ཡ། སོ་སོ་དགེ་རྒན་བྱས་སློབ་དཔོན་ཡང་སོ་སོ་བྱས་ནས། ད་དེ་དག་ཐམས་ཅད་ག་འདྲ་ཡོང་གི་འདུག་ད་ནས་ཅིག་རྩལ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་འདུག་རིག་པའི་རྩལ་སྦྱོང་ཡ་དེ། དེ་ཡིན་དུས་ད་ཅིག་ཆགས་སྡང་གི་རྐྱེན་དེ་ཚོ་འདྲེས་རྣལ་འབྱོར་པ་ལ་མེད་དུ་མི་རུང་བ་རེད་འདུག་བ། ཇི་ཙམ་ཅིག་ཡོད་པ་ཡིན་ན་དེའི་ཚོད་ཀྱི་ཉམས་ལེན་དེ་བོགས་འདོན་འགྲོ་ཐུབ་ཡ། དེའི་ཆོས་ཉིད་ཀྱི་གྲོགས་དང་ཆོས་ཉིད་ཀྱི་ཡོ་ལང་ལ་འགྲོ་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ད་དེ་རྣམ་པ་ཚོས་མཁྱེན་གྱི་ཡོད་རེད་ལ། ད་ཡིན་ན་མཁྱེན་བཞིན་དུ་དེ་ལ་གསལ་འདེབས་ཅིག་ཞུས་པ་ཡིན། དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་མ་གཏོགས་ད་དབང་ཐོབ་ཐོབ། ཙི་ཙི་གྲངས་གྲངས་མང་པོ་གཅིག་གིས་ང་གཅིག་ཐོབ་སོང་གཉིས་ཐོབ་སོང་གསུམ་ཐོབ་སོང་ཟེར་བའི་གི་བརྒྱུད་པ་གྲངས་ཀ་མང་པོ་ཞིག་བརྒྱབ། དབང་གྲངས་ཀ་མང་པོ་ཞིག་བརྒྱབ། ཞུ་ཚད་ཐམས་ཅད་དེ་བརྩི་དགོས་ན་ད་དེ་སང་ཉིན་ངོམ་སོ་རྒྱག་ཡ་འདྲ་ཞིག་རེད་མ་གཏོགས། ང་དབང་ལུང་ཕྱུག་པོ་ཡོད་ཟེར་ཡ་ཙམ་ཞིག་རེད་མ་གཏོགས་དེ་ཉམས་ལ་ཕན་གི་མི་འདུག་གནད་འགག་ལ་ཕན་གི་མི་འདུག་ང་ཚོ་གང་ཞུས་པ་གང་ཐོས་པ་དེ་ཉམས་ལེན་གྱི་སྟེང་དུ་ཁྱེར་ནས་རང་ལ་ཕན་པ་གཞན་ལ་ཕན་པ་ཅིག་བསྐྲུན་དགོས་ཀྱི་ཡོད་རེད། རང་གཞན་གཉིས་ཀ་ལ་ཕན་པ་བསྐྲུན་དགོས་ཡ་དེ་ཉམས་ལེན་གྱི་སྟེང་ནས་འགྲོ་དགོས་པ་རེད། ཚིག་གཅིག་མ་གཏོགས་མ་ཞུས་ན་ཡང་དེ་སོ་སོ་དེ་མ་ཐག་ཏུ་ཉམས་ལེན་གྱི་ཚུལ་ལ་བསྒྱུར་ཤེས་པ། ད་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ཁ་ནས་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཟེར་ནས་ད་ནས་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་ད་ཕན་གྱི་མི་འདུག་ཕྱག་རྒྱ་ཆེན་པོ་ལ་ཡང་ད་ནས་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་བཞི་བྱས་པའི་གཙོ་བོ་དེ་ནས་རྣལ་འབྱོར་བཞི་གསུམ་12་བཤད་ཀྱི་ཡོད་རེད། ད་དེ་ཚོ་གྲངས་ཀ་བརྒྱབ་བསྡད་པས་ཕན་གྱི་མི་འདུག་ད་རྫོགས་པ་ཆེན་པོའི་སྐབས་སུ་ལ་ཡང་ཕྱི་སེམས་སྡེ་ནང་ཀློང་སྡེ་གསང་བ་མན་ངག་གི་སྡེ། ད་དེ་ཚོ་གྲངས་ཀ་མང་པོ་བརྒྱབ་བསྡད་པས་ཀྱང་ཕན་གྱི་མི་འདུག་ཆོས་ཉིད་མངོན་སུམ་གྱི་སྣང་བ། ཉམས་གོང་འཕེལ་གྱི་སྣང་བ། རིག་པ་ཚད་ཕེབས་ཀྱི་སྣང་བ། ཆོས་ཟད་བློ་འདས་ཀྱི་སྣང་བ། དེ་ཚོ་བྲིས་ཏེ་གྲངས་ཀ་བརྒྱབ་ཤེས་པས་ཕན་གྱི་མི་འདུག་ད་རེ་རེ་བཞིན་དུ་དབང་ཐོབ་པ། ཆོས་ཞུས་པ། གདམས་ངག་ཞུས་པ་དེ་སེམས་རྒྱུད་ལ་རྒྱག་ཡ་གནང་ཡ་དེ་དབང་གི་དམ་ཚིག་ཟེར་ན་ཡང་དེ་རེད་ཤག་ལྷག་པར་དུ་དེ་རིང་ད་མཁའ་འགྲོ་སྙིང་ཐིག་གི་སྨིན་བྱེད་དབང་གི་རིམ་པ་འདི་ལ་དེ་འདྲ་ཅིག་མཁྱེན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དོན་གྱི་བརྒྱུད་པ་ཐོབ་དགོས་པ་རེད། ང་ཚོ་ཚིག་གི་བརྒྱུད་པ་ཕན་ཐོགས་མི་འདུག་ཐ་སྙད་ཀྱི་བརྒྱུད་པ་དེ་ལ་དགོས་པ་མི་འདུག་ང་ཚོ་ལ་ཐོབ་དགོས་ཡ་དེ་དོན་གྱི་བརྒྱུད་པ་རེད་ཤག་དོན་གྱི་བརྒྱུད་པ་དེ་དོན་ཞེས་པའི་ཚིག་དེ་ག་པར་སྦྱར་དགོས་ཀྱི་ཡོད་རེད། སྙིང་པོ་ལ་གོ་དགོས་ཀྱི་འདུག་སྙིང་པོའི་གནས་ལུགས་ལ་གོ་དགོས་ཀྱི་འདུག་སྙིང་པོའི་གནས་ལུགས་འདི་གི་ངང་དུ་སྐད་ཅིག་གཅིག་ཙམ་བསྡད་རྒྱུ་བྱུང་ན་ཡང་བསོད་ནམས་ཆེན་པོ་རེད། སྐལ་པ་བཟང་པོ་རེད། སྙིང་པོའི་གནས་ལུགས་འདི་ནང་ལ་ཆུ་ཚོད་གཅིག་ཙམ་ཞིག་སྒོམ་རྒྱུ་བྱུང་ན་ཡང་བསོད་ནམས་ཆེན་པོ་རེད། སྐལ་པ་བཟང་པོ་རེད། ཚིག་ལ་འཇམ། ཐ་སྙད་ལ་འཇམ་སོང་ན་དཀའ་ལས་ཁག་པོ་རེད། དེ་ཡིན་དུས། ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་དོན་གྱི་བརྒྱུད་པའི་བྱིན་རླབས། བྱིན་རླབས་ལ་ལྷད་མ་ཞུགས་པ། བསྲེ་ལྷད་མ་ཞུགས་པ། བརྒྱུད་པ་གསེར་གྱི་ཉག་ཐག་ལྟ་བུ། བླ་མ་ལས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་བསྡད་པའི་གི་ད་བརྒྱུད་པ་བཟང་པོ་ཞིག་ཡོད་རེད། དེ་བརྒྱུད་པ་བཟང་པོ་དེ་ཚོ་གྲས་དེ། དུས་ད་ལྟ་ཙམ་ཡང་ང་ཚོ་འདི་འདྲའི་གི་དབང་ཞུ་རྒྱུ་ཡོད། གདམས་ངག་དེ་ཚོ་ལ་མཇལ་རྒྱུ་ཡོད། མན་ངག་དེ་ཚོ་ལ་ཡང་མཇལ་རྒྱུ་ཡོད། སྐལ་པ་བཟང་པོ་རེད། དེ་ཚོ་བླ་མ་གོང་མ་ཚོ་གི་ཐུགས་རྗེ་དང་སྨོན་ལམ། ཐུགས་རྗེ་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་བ་ཡིན་དུས། ད་དེ་དག་གི་སྐུ་དྲིན་གསབ་ཡ་ལ་དཔེ་ཆ་མང་པོ་ཅིག་པར་བརྒྱབ་བསྡད་ན་ཡང་དེ་ག་རེད། དབང་མང་པོ་ཅིག་བསྐུར་བསྡད་བསྡད་ན་ཡང་དེ་ག་རེད། ཡིན་ན་ཡང་གང་དང་གང་ཐོབ་པ། བླ་མ་དང་སློབ་མ་གཉིས་ཀ་གིས་དབང་ལུང་གི་རྒྱུན་སྤེལ་ཡ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་དེ་དག་ཐམས་ཅད་དེ་ཉམས་ལེན་ལ་ཚུར་སྦྱར་ནས། ཀུན་ལ་ཕན་པ་ཅིག་ཡོང་ཐུབ་ན། བཀའ་དྲིན་གསབ་ཡ་ད་དེ་ལས་ལྷག་པ་མེད་པ་རེད། ཀུན་མཁྱེན་མི་ཕམ་གྱིས་གསུངས་པ་ལྟ་བུ་རེད། གསེར་དང་བོང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས། ཐུགས་ལ་བརྣག་པའི་ཆོས་དེ་ག་རེ། ཉམས་ལེན་ལ་འགྲོ་ཡ་དེ་རེད། ཉམས་ལེན་གནད་དུ་འགྲོ་བ་ཞིག་དགོས་ཀྱི་འདུག་ཉམས་ལེན་གནད་དུ་འགྲོ་བ་ལ་རང་གཅིག་པུ་འདག་སྦྱར་བྱས་ནས་བསྡད་བསྡད་པའི་ཕན་ཡ་ཡོད་མ་རེད། རང་གཅིག་པུ་མཚམས་སྦྱོར་བྱས་ན་ཡང་དེ་ཙམ་ཞིག་ནུས་པ་ཐོན་གྱི་མི་འདུག་ད་སྣང་བ་འདི་ཐམས་ཅད་དེ་ཟབ་ལྟར་ཟོབ་ལྟར་ཤེས་ཐུབ་པ། སྣང་བ་འདི་ཐམས་ཅད་དེ་ཟང་ཐལ་དུ་ཤེས་ཐུབ་པ། རྐྱེན་དེ་ཚོ་ཐམས་ཅད་ཟང་ཐལ་དུ་ཤེས་ཐུབ་པ། རྐྱེན་ངན་གྲོགས་སུ་ཤར་ཐུབ་པའི་གི་ཉམས་ལེན་ཞིག་དགོས་ཀྱི་འདུག་བླ་མ་གོང་མ་ཐམས་ཅད་དེ་གནང་ཡོད་རེད། བཀའ་གདམས་པས་ཡང་། རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་སྟོད་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་དོང་གཏད། སྐམ་པོ་ལ་གཏད་པའི་གཏད་ས་ཆེན་པོ་ཞིག་གི་ཉམས་ལེན་དེ་ཡང་འདི་འདྲ་ཞིག་རེད་ཡོང་བསམ་ནས་ཉམས་ལེན་གནང་བ་རེད། རྫོགས་པ་ཆེན་པོའི་ཉམས་ལེན་ལ་གནད་དུ་བསྣུན་མཁན་ཐམས་ཅད་ཡང་ཆོས་ཉིད་ཀུན་ཏུ་བཟང་པོ་གི་གནས་ཚུལ་དེ་རྟོགས་དགོས་ན། དེའི་ཉམས་ལེན་གྱི་ནང་དུ་དེའི་གནད་དུ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་འདི་ནས་བཤད་པའི་བརྒྱུད་པ་དེ་དང་འབྲེལ་བའི་ཐོག་ནས་དེ་ནི་ཉམས་ལེན་གྱི་རིམ་པ་དེ་ད་རྩ་བ་ཆེན་པོ་ཡིན་པ། ད་ལྟ་གོང་དུ་ཞུས་པ་ལྟར་དུ། རྒྱུ་འབྲས་ལྷན་ཅིག་བྱེད་པའི་ཚོགས་བསགས་སྒྲིབ་པ་དག་པའི་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་སོ། རྟོགས་ལྡན་ཟེར་ཡ་དེ་རྟོགས་པ་དང་ལྡན་པ། རྟོགས་པ་དང་ལྡན་པའམ་རྟོགས་པ་མཐར་ཕྱིན་པ། རྟོགས་པ་མངོན་དུ་གྱུར་པ་ལ་རྟོགས་ལྡན་ཟེར་བ་རེད། ང་ཚོ་བོད་ལ་ཡང་རྟོགས་ལྡན་ཟེར་དུས་ཡང་མི་འཇའ་པོ་དེ་ཚོ་ལ་རྟོགས་ལྡན་ཟེར་ཡ་ཅིག་ཡོད་རེད། དེ་མ་རེད་ད། ཁོང་གང་ཤེས་མ་རེད། རྟོགས་ལྡན་རེད་ཟེར་ཡ་ཅིག་འདུག་བ། འོ་དེ་མ་རེད། ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་ཡོང་དུས་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཡང་མ་འདྲེས་ས་ལེར་ཤར་ནས་ལམ་བདེན་ལ་སྐྱུ་རུ་རུ་བཞག་པ་ལྟ་བུ་ཅིག་དགོས་ཀྱི་རེད་མ་གཏོགས། དེ་ནས་རྟོགས་པ་དང་ལྡན། ཀུན་རྫོབ་ཀྱི་ཆོས་ཐམས་ཅད་བརྗེད་སོང་བ་ཡིན་ན་དེ་རྟོགས་ལྡན་དེ་ཉེན་ཁ་ཆེན་པོ་རེད། དེ་འདྲ་མེད་པ་ཅིག་རེད་འདུག་བ། རྟོགས་པ་ཇི་ཙམ་མཐོ་ཡོང་དུས་སྔར་མ་བསླབས་པ་ཐམས་ཅད་ཤེས། སྔར་སྦྱངས་མ་སྦྱངས་པ་ཐམས་ཅད་ཡང་ད་ལྟ་ཤེས། འོ་དེ་འདྲ་ཞིག་དགོས་ཀྱི་རེད། ད་རྟོགས་པ་དང་ལྡན་པ་དེ་མ་གཏོགས་སྔར་ཤེས་བསྡད་པ་དེ་ཕར་བརྗེད་སོང་བའི་རྟོགས་ལྡན་དེ་མ་རེད་དོ། འོ་དེ་ཡིན་དུས་ད་ལྟ་འདི་སྐབས་སུ་ལ་རྟོགས་ལྡན་བླ་མའི་བྱིན་རླབས་ཟེར་ཡ་དེ། རྟོགས་པ་དང་ལྡན་པ་ཟེར་ཡ་དེ་རྫོགས་པ་ཆེན་པོའི་གི་ཀུན་ཏུ་བཟང་པོའི་གི་གནས་ལུགས། ད་ལྟ་འདི་སྐབས་ནས་བཤད་པའི་ལྟ་བའི། དེའི་སྐབས་ནས་བཤད་པའི་སྒོམ་པ། འདི་སྐབས་ནས་བཤད་པའི་སྤྱོད་པ། ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བའི་གནད་ཀྱི་ཉམས་ལེན་དེ་རྒྱུད་ལ་སྐྱེ། རྒྱུད་ལ་སྐྱེ་བ་ཙམ་མ་ཡིན་པར་དེ་ལ་བཙན་ས་ཟིན། དེ་ལ་དབང་ཐོབ། དེ་མཐར་ཕྱིན་པའི་གི་དེ་ལྟ་བུའི་གི་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལ་བརྟེན་ནས་རང་གི་རྒྱུད་ལ་ཐོབ་ཀྱི་རེད་ཟེར་དུས་དོན་གྱི་བརྒྱུད་པ་རེད་སོང་བ། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ཞེས་པའི་གཞན་དོན་རྣམ་བཅད་ཀྱི་སྒྲ་སྦྱར་ཡོང་དུས་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ཞེས་པའི་གཞན་ག་རེ་བཅད་པ་རེད། ཚིག་དང་ཐ་སྙད། གྲུབ་མཐའ། དཔེ། རྗོད་བྱེད་ལ་སོགས་པ་ག་ཚོད་ཅིག་མང་པོ་ཅིག་བསམ་བློ་བཏང་ནས་མཚན་བཅས་ཀྱི་སྤྲོས་པའི་གི་ད་ཅིག་ཐབས་མང་པོ་ཅིག་ལ་བརྟེན་པ་ཡིན་ན་ཡང་དེའི་རྟོགས་ལྡན་བླ་མའི་བྱིན་རླབས་དེ་རང་གི་རྒྱུད་ལ་ཐོབ་ཐུབ་ཀྱི་མ་རེད་ཞེས་པའི་ཚིག་དེ་ལ་བརྟེན་ནས་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཟེར་དུས་གཞན་དོན་རྣམ་བཅད་ཀྱི་སྒྲ་སྦྱར་ནས། ཐབས་གཞན་བསྟེན་པ་ཟེར་བའི་སྐབས་གཞན་མཚན་མ་དང་བཅས་པ་དང་སྤྲོས་པ་དང་བཅས་པའི་ཐབས་བསྟེན་པ་ཡིན་ན་རྟོགས་ཐུབ་ཀྱི་མ་རེད། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ་ཟེར་དུས་ལྐུགས་པ་རེད་གསུངས་པ་རེད། རྨོངས་པ་རེད། ཅི་ཡང་མི་ཤེས་པ་རེད། ད་དེ་ལས་གྲོལ་བའི་གི་གནད་འགག་ཅིག་གི་ནང་ལ་བསྡད་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་ཅིག་ད་ལྟ་ངེད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་ཡ་དེ་དབང་གི་སྔོན་དུ་གལ་ཆེན་པོ་ཅིག་མཐོང་ནས་མ་གཞི་མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་ད། གསལ་འདེབས་འདྲ་པོ་ཞིག་རུག་སེ་ཞུས་པ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟ་བུ་རེད། ཐུབ་པ་ཆེན་པོའི་བཀའ་ནི་སྙན་དགུ་ཞིག་ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། རྡོ་ཐལ་ལས་ཀྱི་དགུང་ཟླའི་འོད་ཀྱིས་ནི། ཕྱེད་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། ཞེས་པའི་སྤྲིངས་ཡིག་ནང་ལ་ཡོད་པ། འོ་དེ་ལྟ་བུ་རེད། ད་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། མ་མཁྱེན་པ་མ་རེད། དེ་ཡིན་ན་ཡང་ད་ཅིག་ང་ཁྲི་མཐོན་པོ་འདི་འདྲ་ཅིག་སྒང་ལ་ཡར་བསྡད་བྱས་ནས་དེ་ག་ས་ད་མདའ་རུ་ཅིག་དཀྲོལ་དྲིལ་བུ་ཅིག་དཀྲོལ་ནས་ད་ནི་ཅིག་གི་ཕོབ་ཕོབ་ཟེར་ཟེར་ཨ་ཨ་ཟེར་བསྡད་པའི་གི་ཕན་གི་མི་འདུག་དེ་འདྲ་ཡིན་དུས་ཅིག་བླ་མ་གོང་མས་གི་ད་ཅིག་ཐུགས་ཀྱི་དགོངས་པ་སྐོང་དགོས་དུས་ཅིག་ཚིག་རེ་ཙམ་གཉིས་ཙམ་ཅིག་མ་གཏོགས་མ་བཤད་ན་ཡང་དེ་ད་ནི་མཁྱེན་མཁན་ཐམས་ཅད་ལ་ཐུགས་དམ་གྱི་གསལ་འདེབས། མ་མཁྱེན་མཁན་ཐམས་ཅད་ཡང་ལས་དང་པོ་པའམ་གསར་བུ་པ་དེ་སྔོན་ཐོས་མ་མྱོང་པ་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་ཅིག་ད་ཆོས་ཀྱི་སྐྱེས་འདྲ་པོ་ཅིག་འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ནས་ཅིག་འོ་དེ་འདྲ་ཡིན་དུས། དེ་གི་ཆེད་དུ་ད་ངོ་སྤྲོད་ཅིག་ཞུས་པ་ཡིན། ད་ཁྱེད་རྣམ་པ་མིག་དར་དམར་པོ་དེ་ཕྱག་ལ་བཟུང་རོགས་གནང་། གསུང་གི་དམ་ཚིག་བསྲུངས་ན་གནས་སྐབས་སུ་ངག་གཉིས་པ། སྨོན་ལམ་ཡིན་ཏེ་དེའི་སྨོན་ལམ་དབང་གི་བཀའ་མ་ཆད་པ་འདི་ཉིད་དུ་གཏེར་ལུང་ལས། སྨོན་ལམ་དབང་ནི་དབང་བསྐུར་ཅིག་ཅེས་སོགས་བརྒྱུད་པ་མེད་ཅིང་དབང་བཀའ་མེད་ཟེར་བའི་ཐེ་ཚོམ་བསལ་ལོ། ད་མདོར་ན་སྐུ་གསུང་ཐུགས་ཀྱི་དམ་ཚིག་དེ་སྐུ་ཡི་དམ་ཚིག་གསུང་གི་དམ་ཚིག་ཐུགས་ཀྱི་དམ་ཚིག་ནང་ལ་འགྲོ་དགོས་པ་རེད། ད་སྐུ་ཆོས་སྐུ་ཀུན་ཏུ་བཟང་པོ་གི་སྐུ། ད་ནི་གསུང་ཆོས་སྐུ་ཀུན་ཏུ་བཟང་པོ་གསུང་། ནས་ཐུགས་དེ་སེམས་དེ་ཆོས་སྐུ་ཀུན་ཏུ་བཟང་པོ་ཐུགས་དེ་ད་དགོངས་ཀློང་འདུ་འབྲལ་མེད་པའི་ངང་དུ་མཉམ་པར་བཞག་ན་ད་དམ་ཚིག་བསྲུང་བ་མཆོག་ཏུ་གྱུར་པ། འོ་དེའི་ཐོག་ནས་སྤྲོས་བཅས་བུམ་པའི་དབང་སྔོན་དུ་སོང་ནས་ད་གཉིས་པ་གསང་དབང་ཞུ་བའི་ཡོན་དུ་མཎྜལ་འབུལ། ཨེ་མ་ཧོ། ཁྱོད་ནི་བདེ་བ་ཅན། བདེ་ཆེན་པདྨ་ཧེ། མོས་པ་དང་བཅས་ཏེ་མགུར་ཕྱག་འཚལ་བར་ཞུ། སོ་ད་བཞེངས་པར་ཞུ། ད་བཞེངས་ནས་ཡང་ཁ་སང་སྔོན་མ་ལྟར་དུ་རེད། རྐང་པའི་ལོང་བུ་གཤིབ། ཕྱག་ཐལ་མོ་སྙིང་ག་ལ་སྦྱར། རྐང་པའི་ལོང་བུ་གཤིབ། ཕྱག་ཐལ་མོ་སྙིང་ག་ལ་སྦྱར། ད་སེམས་གཞན་དུ་མ་ཡེངས་པ། བླ་མའི་སྐུ་གསུང་ཐུགས་ལ་རྩེ་གཅིག་ཏུ་དམིགས་པས་འཇོག་པར་ཞུ། ཀྱེ་མ། བཞུགས་པར་ཞུ། བཞུགས་ནས་ཀྱང་གདོང་གཡོགས་བཀྲོལ་བར་ཞུ། ཨོཾ་ཨཱཿཧཱུྃ། མིག་དར་བཀྲོལ་བར་ཞུ། ད་དེ་ཡང་རིགས་ཀྱི་བུ་ཁྱོད་གསོན་ཅིག། ཕྱི་བུམ་པའི་དབང་ཉམས། ཕྲིན་ལས་དབང་གི་ལས་རྣམས་འགྲུབ། འབྲས་བུ་ལོངས་སྤྱོད་རྫོགས་སྐུ་ཐོབ། སྐལ་ལྡན་སྨིན་བྱེད་གསང་བའི་དབང་ལེན་ཅིང་ཞིག་དང་འཕྲད་པར་ཤོག། ད་དེ་ཡི་གསང་བའི་དབང་བསྐུར་ལེགས་པར་ཐོབ་ཟིན་ནོ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ། སྐུ་དང་ཡེ་ཤེས་རོལ་པ་ཉམས་ལེན་ལ། ཟབ་གསལ་རྣལ་འབྱོར་ཆེན་པོ་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ། ཕྱག་རྒྱ་བརྟན་དུ་རུང་བ་རྣམས། སྐལ་ལྡན་ས་བཅུ་དག་དང་འབྲས་བུ་སྐྱེ་མེད་ཆོས་སྐུར་ཐོབ། ད་དབང་བཞི་པ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཡོང་དུས། དེ་ནས་བདེ་སྟོང་གཉིས་སུ་མེད་པའི་དོན་རྟོགས་པ། དགའ་བ་བཞི་རྒྱུད་ལ་སྐྱེས་པས། དགའ་བ་བཞི་ལ་མཚན་མར་མ་འཛིན་པ། དེར་མ་ཞེན་པར་སྟོང་པ་བཞི་ཡི་རྒྱས་ཐེབས་པ། དགའ་བཞི་སྟོང་བཞི་གི་འབྲེལ་གྱི་འཁོར་ལོ་བཞི་ཡི་གནད་གྲོལ་བས། ཆོས་ཉིད་དོན་གྱི་བདེན་པ་མཐོང་། ཉོན་མོངས་ཡིད་ཀྱི་སྒྲིབ་པ་དག། འབྲས་བུ་སྐྱེ་བ་མེད་པ། ཆོས་སྐུ་ཡུམ་ཆེན་མོའི་དགོངས་པ་ལ་མངའ་བརྙེས་པར་འགྱུར་རོ། སྐྱེ་བ་མེད་པ་ཡུམ་གྱི་དོན། ཡང་ན་རྫོགས་པ་ཆེན་པོའི་སྐབས་སུ་ཆོས་སྐུ་ཀུན་ཏུ་བཟང་པོ་རང་བྱུང་གི་རིག་པ། སྔགས་ནས་བཤད་ན། བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས། བཟང་དུ་སངས་རྒྱས་ཀྱིས་མ་བཏང་། ངན་དུ་སེམས་ཅན་གྱིས་མ་བཏང་། རང་ལ་ཡོད་པའི་ཆོས་ཉིད་རང་ཐོག་ཏུ་ངོ་ཤེས། ལྟ་བའི་གི་ཐག་ཆོད། སྒོམ་པའི་གདེང་ཐོབ། སྤྱོད་པའི་འཕྲང་ལས་གྲོལ། འབྲས་བུ་ཡིད་སྨོན་དུ་མ་ལུས་པར་རེ་མེད་དོགས་མེད་ཀྱི་ཐོག་ནས་མངོན་དུ་བྱའོ། དེའི་ངང་དུ་ཅུང་ཟད་མཉམ་པར་འཇོག། ལྟ་བའི་ཐག་བཅད་ཞེས་པའི་སྐབས་སུ་ལྟ་བ་ཡང་དག་པའི་ཐག་ཆོད་པ། ལྟ་བ་རྣམ་པར་དག་པའི་ཐག་ཆོད་པ། ལྟ་བ་གང་ཡིན་ན་ལྟ་བ་སྟོང་པའི་ཡེ་ཤེས། སྟོང་པའི་ཡེ་ཤེས་ལ་སྒྲོ་འདོགས་ཆོད་པས་ལྟ་བའི་ཐག་ཆོད་པ། ཡིན་པ་མིན་པ། ཡོད་པ་མེད་པ་ལ་སོགས་པའི་སྒྲོ་སྐུར་གྱི་མཐའ་ཐམས་ཅད་དང་བྲལ་བས་ལྟ་བའི་ཐག་ཆོད། ཡོད་པ་དང་མེད་པ་གཉིས་ཀ་གཉིས་མིན་གྱི་མཐའ་ཐམས་ཅད་དང་བྲལ་བ་ཡིན་ཞེས་པའི་ལྟ་བའི་ཐག་ཆོད་པའི་དོན་དེ། རང་གི་ཉམས་མྱོང་གི་སྟེང་ནས་སྒྲོ་འདོགས་ཆོད་པ་དེ་ལ་སྒོམ། སྒྲོ་འདོགས་མ་ཆོད་ན་ལྟ་བ་གི་ཐོག་ནས་ཐག་ཆོད་པ་ཙམ་གྱིས་དྲི་མ་ཕྲ་རགས་ཐམས་ཅད་ཟད་ཐུབ་ཡ་དཀའ་ལས་ཁག་པོ་རེད། དྲི་མ་གཞི་ལ་ཟད་ཐུབ་ཡ་དཀའ་ལས་ཁག་པོ་རེད། དྲི་མ་གཞི་ལ་ཟད་པའམ་དྲི་མ་རང་ས་ལ་ཟད་པ་ལ། ལྟ་བའི་ཐག་ཆོད་པའི་དོན་དེ་ཉིད་སྒོམ་པའི་ངང་སྐྱོང་ནས་ལ་བཟླ་དགོས་པ་རེད། གདེང་ཐོབ་དགོས་པ་རེད། མི་འཇིགས་པའི་གདེང་ཐོབ་པ། དེ་ལ་སྒོམ་པའི་གི་གདེང་ཐོབ། དེ་ཡོང་བར་བྱེད་པ་ལ་ལྟ་བ་དང་སྒོམ་པ་ཟུང་འཇུག་གི་ཐོག་ནས་དབྱེར་མེད་པ་ཆུ་ལ་ཆུ་བཞག་པ་ལྟ་བུ། ཉི་མ་དང་ཉི་མའི་འོད་ལྟ་བུ་གི་དབྱེར་མི་ཕྱེད་པའི་ཐོག་ནས་ལྟ་སྒོམ་ཡ་མ་བྲལ་བ་དང་ལྟ་སྒོམ་ཡ་བྲལ་དུ་མ་སོང་བ་ཟུང་འཇུག་ཉམས་སུ་མྱོང་དགོས་པ་རེད། དེ་ལ་བརྟེན་ཏེ་སྒོམ་པའི་གི་གདེང་ཐོབ། དེ་ལྟ་བུ་ལྟ་སྒོམ་གནད་གཅིག་ཏུ་དྲིལ་བས། ལྟ་སྒོམ་ཟུང་དུ་འཇུག་པའི་སྟེང་ནས། སྤྱོད་ལམ། ཐ་མལ་གྱི་སྤྱོད་ལམ་འགྲོ་འདུག་ལ་སོགས་པ་གང་སྤྱོད་ན་ཡང་། དེ་ལ་ཡ་ང་བ། བག་ཟ་བ། སེམས་འཁུམས་པ། འཇིགས་པ། སྐྲག་པ། རེ་བ། དོགས་པ་ལ་སོགས་པ་གང་ཡང་མེད་པ། སྤྱོད་པའི་འཕྲང་ལས་གྲོལ་དགོས་པ་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་བྱས་པ་ཡིན་ན་ཡང་དེ་ཐམས་ཅད་ལྟ་སྒོམ་གྱི་གནད་ཟིན་པའི་ཐོག་ནས་ཆོས་ཉིད་ཀྱི་སྟེང་དུ་ཕར་འབྱམས་ཐུབ་པ། ཆོས་ཉིད་ཀྱི་སྟེང་དུ་སྤྱོད་ལམ་ཐམས་ཅད་ཁྱེར་ཤེས་པ་ན། ཐ་མལ་པའི་སྤྱོད་ལམ་མེད་པ། སྤྱོད་ལམ་ཐམས་ཅད་ཀྱང་ལྟ་སྒོམ་གྱི་གྲོགས་སུ་འགྲོ། དེ་ཡང་ལྟ་སྒོམ་གཉིས་གནད་གཅིག་ཏུ་སྒྲིལ་ཐུབ་ན་སྤྱོད་པ་དེ་འཕྲང་ལས་གྲོལ་བ་མ་གཏོགས་ལྟ་སྒོམ་གནད་གཅིག་ཏུ་སྒྲིལ་མ་ཐུབ་ན། སྤྱོད་པའི་འཕྲང་ལས་གྲོལ་མི་ཐུབ། དགེ་བ་བཅུ་ཟེར་ཡ་སྒྲུབ་ཡ་ཡོད་མ་རེད། མི་དགེ་བ་བཅུ་ཡང་སྤང་དུ་ཡོད་མ་རེད། སྤང་བྱ་ལ་གཉེན་པོ་ལོགས་ནས་བསྟེན་ནས་སྤང་བྱ་ཟད་པའི་གི་ཐབས་ཡང་ཡོད་མ་རེད། སྤང་བླང་གི་སྤྱོད་པ་གང་བྱས་ན་ཡང་ཆོས་ཉིད་ཀུན་ཏུ་བཟང་པོའི་གི་རོལ་པའི་ནང་དུ་ཕར་འགྲོ་ཐུབ་ན། སྤྱོད་པའི་འཕྲང་ལས་གྲོལ་ནས་ལྟ་སྒོམ་གྱི་རྩིས་ཟིན་པའི་ལྟ་སྒོམ་གྱི་གནད་དང་མ་བྲལ་བའི་སྤྱོད་པ་ཚད་ཐུབ་ཟེར་ཡ་དེ་དེ་རེད། དེ་ཡིན་དུས་ད་སྣང་བ་བཞི་བཤད་ཡོང་དུས་ཆོས་ཉིད་མངོན་སུམ་གྱི་སྣང་བ་དེ། ལྟ་བ་རྣམ་པར་དག་པ། ཉམས་གོང་ནས་གོང་དུ་འཕེལ་བ་ཉམས་གོང་འཕེལ་གྱི་སྣང་བ་དེ་སྒོམ་པ་རྣམ་པར་དག་པ། རིག་པ་ཚད་ལ་ཕེབས་པ་དེ་སྤྱོད་པ་རྣམ་པར་དག་པ། དེ་གསུམ། ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བ། དེའི་ངང་དུ་ལ་བཟླ་ཐུབ་ན། དེ་ནས་འབྲས་བུ་རེ་མེད་དོགས་མེད། འབྲས་བུ་རེ་བ་ཡང་མེད་དོགས་པ་ཡང་མེད། རེ་དོགས་ཀྱི་གནས་ལས་གྲོལ་བ། དེ་ཆོས་ཉིད་ཟད་སར་འཆོལ་བ་ཟེར་དེ་རེད། ཆོས་ཟད་བློ་ཟད། ཆོས་ཟད་བློ་འདས། ད་རྫོགས་པ་ཆེན་པོའི་ཉམས་ལེན་དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། ཆོས་ཉིད་མངོན་སུམ་གྱི་ཉམས་ལེན་ལ་བརྟེན་ནས་ལྟ་བའི་གི་ཐག་ཆོད། ཉམས་གོང་འཕེལ་གྱི་ཉམས་ལེན་ལ་བརྟེན་ནས་སྒོམ་པ་གོང་དུ་འཕེལ། རིག་པ་ཚད་ལ་ཕེབས་པས་སྤྱོད་པའི་འཕྲང་ལས་གྲོལ། དེ་གསུམ་གཅིག་ཏུ་འབྲེལ་བས་འབྲས་བུ་ཆོས་ཟད་བློ་འདས། ཆོས་ཉིད་ཟད་སར་འཆོལ་བ། ཆོས་ཉིད་མཐའ་རུ་འཆོལ་བ། དེ་འབྲས་བུ་རེད། དེ་ཡང་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དང་བཅས་པ་དེ་དབྱེར་མི་ཕྱེད་པ་ཉམས་སུ་ལེན་ཐུབ་ན། དེ་ནས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྐྱེ་བ་མེད་པ་ཡུམ་ཆེན་མོ་ཆོས་སྐུའི་དགོངས་པ་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་སྐབས་ནས་ཡིན་ན་ཡང་འདྲ། རྫོགས་ཆེན་གྱི་སྐབས་ཡིན་ན་ཡང་འདྲ། དབུ་མའི་སྐབས་ཡིན་ན་ཡང་འདྲ། གཅིག་པ་རེད། གང་ལྟར་ཡང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་པའི་དོན་དེ་རེད། འོ་རིགས་ཀྱི་ཉི་བཞིན་མཁའ་ལ་ཞེས་འདས་དང་བྲལ་ན་ན་རཀ་གཅོད་ཅེས་གསུངས་པ་ལྟར་རོ། ད་བྷ་ག་ཞེས་པའི་ཚིག་དེ། བཙུན་མོའི་བྷ་ག་ཡུམ་ཆེན་མོ་ཟེར་ཡ་དེ་རེད། སྐྱེ་འགག་འགྲོ་འོང་རྟག་ཆད་ལ་སོགས་པའི་མཐའ་ཐམས་ཅད་ལས་འདས་པའི་རང་བྱུང་སེམས་ཀྱི་དགོངས་པ། མཐར་ཐུག་གི་སྐྱེལ་སོ། མཐར་ཐུག་གི་བབས་སོ། གནས་ལུགས་དེ་དོན་ངོ་མ་དེ་དེ་ནི་བྷ་ག་ཞེས་པའི་ལེགས་སྦྱར་གྱི་སྐད་ཀྱི་སྒྲ་ལས་དྲངས་ནས་དེ་ནི་མཐའ་དབུས་མེད་པ་འོད་གསལ་ལམ། ཆོས་སྐུ་སྐྱེ་བ་མེད་པ་ཞེས་པ་དོན་དེ་བཤད་དགོས་པ་རེད། དེའི་སྟོན་པའི་བརྡ་ལ་དེ་ནི་བཙུན་མོ་དང་བུད་མེད་དང་བྷ་ག་ལ་སོགས་པའི་གི་མཚོན་བྱེད་ཀྱི་ཐོག་ནས་བུད་མེད་ལ་བརྙས་པར་མ་བྱེད། བུད་མེད་ལ་བརྩི་དགོས་རེད། བཀུར་དགོས་རེད། དེ་ལ་བརྙས་ན་བདེ་བ་ཆེན་པོ་ཐོབ་མི་ཐུབ་ཟེར་ཡ་དེ་མཚོན་བྱེད་བུད་མེད་ལ་བརྟེན་ནས་མཚོན་བྱ་དོན་དམ་པའི་གི་ད་ཆོས་སྐུ་སྐྱེ་བ་མེད་པའི་ཀུན་ཏུ་བཟང་པོའི་དགོངས་པ་དེ་རྟོགས་དགོས་པ་རེད། དེ་རྟོགས་ན་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ད་ཤེས་རབ་ཡེ་ཤེས་ཀྱི་དབང་དེ་ཐོབ་པ་ཡིན་ནོ། ད་དེ། སྤྲོས་བཅས་བུམ་པའི་དབང་། དེ་ནས་སྤྲོས་མེད་གསང་བའི་དབང་། ཤིན་ཏུ་སྤྲོས་མེད་ཤེས་རབ་ཡེ་ཤེས་ཀྱི་དབང་གསུམ་སོང་ནས། ད་དེ་རིང་ཕྱི་དྲོ། རབ་ཏུ་སྤྲོས་པ་མེད་པ་ཚིག་གི་དབང་རིན་པོ་ཆེ་དང་། དེ་ནས་རིག་པ་རྩལ་གྱི་དབང་རིགས་ལྔའི་དབང་། དེའི་རྗེས་སུ་བཀའ་སྲུང་གི་དབང་དང་བཅས་པ་དེ་རིང་ཕྱི་དྲོ་ལ་ཞུ་ཡ་ཡིན། ད་འདི་ལ་དམ་ཚིག་ཉམས་ཆག་ཤུགས་ཆེན་པོ་ཡོད་པ་ཡིན་དུས་བཤགས་པ་དེ་ག་ཚོད་ཡིན་ན་མང་པོ་འདོན་དགོས་གསུང་ཡ་གི་བླ་མའི་གསུང་རྒྱུན་ཡོད་པ་རེད། དེ་ལ་བརྟེན་ནས། འོ་ན་ར་རྐང་བཞག་ཡང་ཚར་གཅིག་གསུངས་བཞག་ཡིན། ཡེ་ཤེས་མེད་པའི་ཀློང་དུ་བཤགས་པར་བགྱི། དེ་ལྟར་དབང་བསྐུར་ལེགས་པར་ཐོབ་པའི་དམ་ཚིག་བསྲུང་སྙམ་དུ་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་ལྟར་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ། དེ་ལྟར་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ། དེ་ལྟར་ཐམས་ཅད་བདག་གིས་བགྱི། དབང་བསྐུར་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ། ས་གཞི་སྤོས་ཆུ་ལྗོན་ཤིང་མེ་ཏོག་སྦྲང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གུ་རུ་ཡི་དམ་རཏྣ་མཎྜལ། ཕྱག་གཡས་བརྐྱང་ནས་བཅད་དུ་གསོལ། སྣང་གྲགས་རིག་གསུམ་ལྷ།